ལགས་སོ། ཨ་ནི་རྒན་ལགས་དགེ་བཤེས་ལགས་བྱས། ཨ་ནི་རྒན་དགེ་བ་བཟང་པོ་ལགས་དང་རྒན་བསྟན་འཛིན་དར་རྒྱས་ལགས་ཚང་མ་ཨ་ནི་འཚམས་འདྲི་ཞུ། ཁྱེད་རྣམ་པ་ཚོ་སྐུ་ཁམས་བདེ་མོ། ཨོ་བདེ་པོ་བདེ་པོ། ལགས་སོ་ལགས་སོ་རྒན་ལགས་ཚོ། ཨ་ནི་ད་ང་དེ་རིང་ཁྱེད་རྣམ་པ་ཚོས་དུས་ཚོད་ཏོག་ཙམ་བཏོན་བྱས་ནས་ཨ་ནི་གོ་སྐབས་གནང་བ་བཀའ་དྲིན་ཆེ། དེ་རིང་ང་ཚོ་འདིར་འཛོམས་བྱས་ནས་བཀའ་མོལ་ཞུ་ཡ་དེ་འདི་ཞུ་ན་བསམ་སོང་། ད་ཁ་སང་ཟླ་བ་ཁ་ཤས་ཅིག་གི་སྔོན་ནས་རྒན་ལགས་ཚོ་གིས་གཙོ་བོ་དེ་ནུབ་ཕྱོགས་ཁུལ་ལ་ཡོད་པའི་བོད་པའི་གཞོན་སྐྱེས་དེ་ཚོ་གྲས་ལ་བོད་ཡིག་བསླབ་གནང་ཡ་དང་ཨ་ནི་ཡང་དང་དེ་ཚོ་གི་བརྒྱུད་ནས་ཅིག་གི་དེབ་དེ་འདྲའི་འགྲེམས་སྤེལ་བྱས་བསྡད་པ་དེ་འདྲས་མང་པོ་ཞེ་པོ་ཅིག་མཇལ་བྱུང་། དེ་འདྲ་ཡིན་ཙང་ཨ་ནི་རྒན་ལགས་རྣམ་པ་ཚོ་གིས་ཅིག་བོད་ཡིག་གི་བསླབ་ཕྱོགས་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་ནི་ཅིག་བསམ་ཚུལ་བརྗེ་ལེན་ཟེར་ན་ཡང་འདྲ་འདུག་ཕན་ཚུན་ཅི་འགྲོ་མི་འགྲོ་ཅིག་ཞུ་ཐུབ་ན་བསམ་བྱུང་། ཨ་ནི་རྒན་ལགས་ཚོས་དུས་ཚོད་གནང་བ་ཐུགས་རྗེ་ཆེ། ཨ་ནི་ག་རེ་ཞུ་དགོས་རེད། དེ་དང་པོ་དེ་འདི་ད་ལྟ་ང་ཚོ་རྒན་ཚོ་གིས་ཕལ་ཆེར་མཁྱེན་གྱི་རེད། ང་ཚོ་ཐེམ་སྤང་བཀའ་རྒྱའི་འོག་ནས་ཡང་ཅིག་དྲ་རྒྱའི་ནང་ལོགས་ལ་བསླབ་བསྡད་མཁན་དེ་མང་པོ་ད་ཞེ་པོ་ཆགས་སོང་། ཡང་ཁ་ཤས་འགོ་བཙུགས་སུ་བྱས་ཡང་བརླག་འགྲོ་བའི་བཟོ་འདྲ་བ་དེ་འདྲས་འདུག་ཡང་ཁ་ཤས་ཅིག་གིས་ནི་ཡང་བསླབ་ཀྱི་ཡོད་པ་ཡིན་ན་ཡང་ཅིག་ཁྱབ་ཆེན་པོ་འདྲ་བོ་ཞེ་དྲག་མེད་པའི་བཟོ་འདྲ་ཞིག་འདུག་ད་ལྟ་ངའི་གོ་ཡ་ལ་རྒན་ལགས་འདི་ཚོ་གིས་ད་ལྟ་སེ་ར་བྱེས་དྲ་ཐོག་འཛིན་གྲྭའི་གི་ད་ཁྱབ་ཁོངས་འོག་ལ་དཔེ་སྤུ་གུ་མང་པོ་ཕོན་ཆེན་པོ་ཞེ་པོ་ཅིག་ལ་ས་གནས་མང་པོ་ཞེ་པོ་ཅིག་ལ་ཡང་དེ་འདྲས་བསླབ་བསྡད་ཀྱི་ཡོད་པ་དང་ཕན་ཐོགས་ཆེན་པོ་འདུག་ཟེར་བྱས་ནས་ད་ཡིག་ངག་གཉིས་ཀྱི་ཐོག་ནས་ཕར་གོ་ཡ་དང་ཅི་ད་ཞེ་པོ་གོ་ཡ་འདུག་ཞིག་འདུག་དེ་འདྲས་ཡིན་ཙང་ཐེངས་དང་པོ་དེ་ལ་རྒན་ལགས་ཚོས་འདི་ཅིག་ངོ་སྤྲོད་ཞིག་གནང་དང་། དང་པོ་དེ་ཅིག་སེ་ར་བྱེས་ཀྱི་ནི་དྲ་ཐོག་གི་འཛིན་གྲྭ་དེ་དང་པོ་ནི་ག་རེ་ཟེར་དགོས་རེད། ཡ་གསར་འཛུགས་གནང་དགོས་ཡ་དང་དེ་འདྲས་ཀྱི་དང་པོ་ཐོག་མའི་གི་ད་ཅིག་བསམ་བློ་ཅིག་འཁོར་བྱས་ནས་ཅིག་འཆར་གཞི་ཅིག་ཡོད་རེད་པ། དང་པོ་དེ་ལ་བསམ་བློ་ག་འདྲས་འཁོར་བ་རེད། གི་དེ་ངས་ལན་རྒྱག་ཁྱོད་ལན་རྒྱག་གི་དེ། ཁྱེད་རང་ཡིན། ལགས་ལགས་སོ། རྒན་དགེ་བ་བཟང་པོ་ལགས་གསུངས་གནང་དང་། ད་ངས་གི་ཅིག་བཤད་བཞག་པ་རེད་པ། ད་འདི་ད་ཁ་ལོ་ད་སོ་སོ་གི་ཁ་ལོ་ད་འདི་གཞི་རྩ་བོ་ཅིག་ནི་བཤད་པ་ཡིན་ན་སྤྱིར་བཏང་གི་ད་ལྟ་འདི་རེད། ད་ང་རང་ས་གནས་བསྡད་ས་འདི་ནི་སུད་སི་ལན་ལ་བསྡད་ཀྱི་ཡོད། ས་གནས་སུད་སི་ལ་བསྡད་ཀྱི་ཡོད་ར། སུད་སི་ལ་སླེབས་ནས་ད་ལོ་19་མ་ཟིན་ཙམ་འདྲ་བོ་ཅིག་འགྲོ་སོང་རེད་པ། འདི་བྱེད་དུས་ག་ལ་ཨ་ནི་སྤྱིར་བཏང་གི་ད་ལྟ་ག་ས་འདི་སོ་སོ་གི་ད་སྤུ་གུ་འདྲ་བོ་ཅིག་ནས་རེད། ཨ་ནི་ས་གནས་ཀྱི་བོད་ཡིག་སློབ་གྲྭ་འགྲོ་དང་འགྲོ་བཞིན་པ་ཅིག་རེད་པ། ས་གནས་ཀྱི་བོད་ཡིག་སློབ་གྲྭ་འགྲོ་དུས་ག་ལ་སྤྱིར་བཏང་ང་ཚོ་གི་ས་གནས་ཁག་གི་སློབ་གྲྭ་དེ་ཚོ་ག་ལ་བར་ད་ཅིག་ཡག་པོ་མི་འདུག་ལབ་ཀྱི་མེད། སྤྱིར་བཏང་ཧང་སང་ཡག་པོ་རེད་པ། ཡིན་ནའི་ཡང་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་བ་ཡིན་ན། ང་ཚོ་གི་ས་གནས་སློབ་གྲྭ་མང་ཆེ་བ་ལ་ད་ཚང་མ་ད་དེ་འདྲ་ཡིན་གྱི་མ་རེད་བསམ་གྱི་འདུག་མང་ཆེ་བ་ལ་ག་ས་ད་ང་ཚོ་གི་དབྱར་ཁའི་གུང་སེང་བཞག་གི་ཡོད་རེད། དགུན་ཁའི་གུང་སེང་བཞག་གི་ཡོད་རེད། དབྱིན་ཇི་གི་གུང་སེང་བཞག་གི་ཡོད་རེད། གསུམ་བཅུ་དུས་དྲན་ལ་གུང་སེང་བཞག་གི་ཡོད་རེད། ལོ་གསར་ལ་གུང་སེང་བཞག་གི་ཡོད་རེད། འདི་བྱེད་དུས་ག་ལ་ལོ་གཅིག་ལ་ཧ་ལམ་ཉི་མ་60་རེ་ཞིག་ཚོགས་ཀྱི་ཡོད་ན་མེད་ན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་པ། རེད་རེད། འདི་བྱེད་དུས་ག་ལ་ཨ་ནི་དགེ་རྒན་ཡིན་ནའི་བི་ད་རང་རེད། ག་ལ་བ་ད་སོ་སོ་ལྟོ་གོས་ཀྱི་ཆེད་དུ་གི་ལས་ཀ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་འདི་ནང་བཞིན་སོ་སོ་ནང་མི་ལྟ་དགོས་ཀྱི་ཡོད་རེད། འདི་ནང་བཞིན་གྱི་ལས་ཀ་གཞན་པ་ཡོད་རེད་པ། འདི་བྱེད་དུས་ག་ལ་ཕ་གི་སླེབས་དུས་ག་ལ་ཡང་ཅིག་ག་ལ་བ་རེད། དགེ་རྒན་གྱི་ལས་འགན་གཙོ་བོ་འདི་ཕ་གི་ལ་སྤུ་གུ་ལ་ཁ་ཐུག་བསླབ་ཡས་ཀྱི་ལས་འགན་གཅིག་པོ་མ་རེད་པ། དགེ་རྒན་གྱི་རྒྱབ་ལོགས་ལ་གྲ་སྒྲིག་བྱེད་ཡས་རེད། ཨ་ནི་སྤུ་གུ་ལ་ཨ་ནི་སྤུ་གུ་གི་ཉམས་ཞིབ་བྱེད་ཡས་རེད། སྤུ་གུ་ལ་ག་རེ་ག་རེ་དགའ་ར་དགའ་འདུག་ག་རེ་ག་རེ་དགའ་མི་འདུག་ལྟ་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་པ། ད་འདི་འདྲའི་གི་དུས་ཚོད་དཀོན་པོ་ཅིག་ཆགས་ཡོང་དུས་ག་ལ་ཨ་ནི་ག་ལ་དགེ་རྒན་གྱི་ཐོག་ནས་ཡང་ཅིག་ཚགས་ཚུད་མ་ཡོང་བ་དང་། ཨ་ནི་འཛིན་སྐྱོང་གི་ཐོག་ནས་ཡང་ཅིག་ག་ལ་ད་སློབ་གྲྭ་ག་ས་འདི་ད་ས་གནས་ཁག་གི་འཐུས་མི་དང་ད་ཚོགས་གཙོ་ཡིན་ན་རེད། འགན་འཛིན་སུ་ཡིན་ན་རེད། ལོ་གསུམ་གསུམ་ནང་བརྗེ་པོ་རྒྱག་འགྲོ་གི་ཡོད་རེད་པ། ལོ་གསུམ་གསུམ་ནང་བརྗེ་པོ་རྒྱག་འགྲོ་དུས་ག་ལ་ཨ་ནི་ལོ་གསུམ་འདི་མི་གཅིག་ཡར་ལངས་ནས་ལོ་གསུམ་ལ་ཞེ་པོ་བྱེད་ཀྱི་ལབ་ནས་ལོ་གཅིག་ལ་བྱེད། ལོ་གཉིས་ལ་བྱེད། ཡ་ད་གང་ལ་གང་འཚམ་ཅིག་འགོ་ཚུགས་འགྲོ་བྱེད་ཡོད་དུས་ག་ལ་ཁོ་བརྗེ་པོ་རྒྱག་བཞག་པ་རེད། ཡང་གསར་པ་ལེན་དགོས་རེད། ཡང་གསར་པ་དེ་འགོ་ཚུགས་ཡོང་དགོས་རེད། འདི་བྱེད་དུས་ག་ལ་ད་ད་ལྟ་བར་དུ་ལ་ཅིག་ས་གནས་ཁག་གི་སློབ་གྲྭ་ལ་ཅིག་ག་ལ་བ་རེད། ཅིག་སློབ་དེབ་བརྟན་པོ་འདྲ་བོ་ཅིག་དང་ཨ་ནི་ག་ས་སློབ་ཚན་གྱི་འཆར་འགོད་ཀྱི་བརྟན་པོ་འདྲ་བོ་ཅིག་དང་སློབ་གྲྭ་གི་ཅིག་ག་ལ་ད་ང་ཚོ་གི་འགྲོ་སྟངས་ཅིག་ཡོད་རེད་པ། འདི་བརྟན་པོ་ཅིག་རྩ་བ་ཉིད་ནས་ཡོང་ཐུབ་ཀྱི་ཡོད་མ་རེད་པ། འདི་བྱེད་དུས་ག་ལ་སོ་སོ་རང་ཉིད་ཀྱི་ཐོག་ནས་ད་ལྟ་བསམ་བློ་འདྲ་བོ་ཅིག་ག་རེ་འཁོར་སོང་ཟེར་བ་ཡིན་ན། སྤྱིར་བཏང་སྔོན་མ་ནས་ང་ཚོ་གི་ཁྱོད་ཚོ་ནི་ད་ག་རང་དམིགས་ཡུལ་ཡོད་རེད། ས་གནས་ཁག་ལ་སློབ་གྲྭ་བཙུགས་ཡ་དང་དེ་ང་ཚོ་ཕྱག་མཛོད་རྙིང་པ་དགེ་ཐུབ་བསྟན་སྨོན་ལམ་ལགས་རེད། དེ་ནང་བཞིན་གྱི་དགེ་ཐུབ་བསྟན་དབང་ཕྱུག་དེ་ནང་བཞིན་གྱི་ད་ཕྱག་མཛོད་ཚང་མ་གི་སྔོན་མ་ནས་ཆོས་ཚོགས་ཁག་ནས་ང་ཚོ་ཡུ་རོབ་ཁག་ལ་སློབ་གྲྭ་བཙུགས་དགོས་ཀྱི་འདུག་ལབ་ནས། ཡིན་ནའི་དྲ་ཐོག་སློབ་གྲྭ་གི་བསམ་བློ་དེ་འདྲའི་གང་ཡོད་མ་རེད་རེད་པ། ཡིན་ནའི་སློབ་གྲྭ་བཙུགས་དགོས་འདུག་ལབ་ནས་ང་ཚོ་གི་དེ་འདྲའི་སྐད་ཆ་ཅིག་ཡོད་རེད། སྐད་ཆ་ཡོད་པ་ནང་བཞིན་ང་ཚོ་གི་ད་ཅིག་ག་ལབ་རེད། ད་རྒྱུན་ལས་ནང་ལོགས་ལ་བས་ད་ར་སྐད་ཆ་མང་པོ་བྱུང་བ་རེད། སྐད་ཆ་མང་པོ་བྱུང་དུས་ག་ལ་ཨ་ནི་སློབ་གྲྭ་བཙུགས་ཡ་བྱས་རེད། ཡིན་ནའི་ད་ཅིག་ཡོང་གི་ཡོད་མ་རེད། ག་རེ་རེད་ཟེར་ན་སློབ་གྲྭ་བཙུགས་དུས་ག་ལ་ཡང་དགེ་རྒན་ཅིག་དགོས་ཀྱི་ཡོད་རེད། དེ་རྒན་ལགས་རྣམ་པ་ཚོ་ནི་ཕ་གི་རྒྱ་གར་ལ་བཞུགས་ཡོད་རེད། ཨ་ནི་ང་ཚོ་འདི་ཡུ་རོབ་ལ་བསྡད་ཡོད་རེད། དེ་བྱེད་དུས་ག་ལ་ཨ་ནི་ཅིག་ག་ལབ་རེད། ད་ཆ་ཚང་བ་ཅིག་ཡོང་གི་ཡོད་མ་རེད། ཨ་ནི་དེའི་གི་རྗེས་ལ་ད་ད་ལྟ་དེ་ནད་ཡམས་དེ་སླེབས་པ་རེད། ནད་ཡམས་དེ་སླེབས་དུས་ག་ལ་ད་ང་ཚོ་གི་ སེ་ར་བྱེས་ཀྱི་ཆོས་ཚོགས་ཀྱི་མིང་ཐོག་ནས་ང་ཚོ་Microsoft Team འདི་ཡོད་རེད། སེ་ར་བྱེས་དྲ་ཐོག་སློབ་གྲྭ་འདི་ག་ས་འདི་ནམ་རྒྱུན་གྱི་སློབ་གྲྭ་དང་མ་ཡིན་པ་ར། དབྱར་ཁ་དགུན་ཁ་དཔྱིད་ཀ་ནི་དུས་ཆེན་ཁག་ག་རེ་ཡིན་ན་རེད། གུང་སེང་ཅི་ཡང་མེད་ཡོད། ཉི་མ་365ནང་ལོགས་ལ་བདུན་ཕྲག་གཅིག་ད་ཉི་མ་365ནང་ལོགས་ལ་ད་དེ་བདུན་ཕྲག་གཉིས་ཉི་མ་གཉིས་གུང་སེང་རེད། བདུན་ཕྲག་གཅིག་ནང་ཡོད་རེད། ཉི་མ་གཉིས་འདི་ནང་ལོགས་ལ་སྐར་མ་45ཆར་པ་བཏང་གི་ཡོད་ན་རེད། གངས་བཏང་གི་ཡོད་ན་རེད། རི་སྒང་ལ་ཡོད་ན་རེད། སྤང་སྒང་ལ་ཡོད་ན་རེད། ག་པར་ཡོད་ན་རེད། གང་ལྟར་མ་འདའ་ཡོད་ར། སྐར་མ་45ཁོ་རང་ག་པར་འགྲོ་ན་ཡོད་པ་ཅིག་ག་ཅིག་དྲ་རྒྱ་ཡོད་པ་ར། དྲ་རྒྱ་ཡོད་ན་དྲ་ཐོག་སློབ་གྲྭ་ཡོད་པ་ར། འདི་བྱེད་དུས་ག་ལ་དམིགས་ཡུལ་གཙོ་བོ་འདི་ད་ད་ལྟ་འདི་རེད། ག་ས་འདི་གཙོ་བོ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དུས་རྒྱུན་དུ་གནང་པ་ནང་བཞིན་གྱི་ཆོས་དང་རིག་གཞུང་སྐད་ཡིག་བདག་པོ་རྒྱག་ཡ་རེད། འདི་ནང་བཞིན་གྱི་ཨ་ནི་མི་སྐྱ་ནང་ལོགས་ནས་ཡང་དམིགས་བསལ་གྱི་མ་འོངས་པ་གི་གཞོན་སྐྱེས་ཚོ་ལ་རེད་བ། གྲྭ་པ་ལབ་དུས་ག་ལ་ཨ་ནི་ཅིག་ག་ལ་བ་ད་ཅིག་མཆོད་བཤམས་ན་འགྲིག་ཡ་མ་ཡིན་པ་ཅིག་ཨ་ནི་གྲྭ་པ་ལབ་དུས་ག་ལ་དངོས་གནས་གྲྭ་པ་གི་ཨ་ནི་མི་ཚེ་ག་འདྲ་འགྲོ་གི་འདུག་གྲྭ་པ་གི་ཨ་ནི་སྤྱོད་པ་ག་འདྲ་འདུག་གོམས་གཤིས་མ་ལས་ཡ་ཅིག་ཨ་ནི་གསུམ་པ་གི་རྩ་གཞི་འདི་གི་ཐོག་ལ་ད་ལྟ་འདི་ཕྱི་རྒྱལ་ཡུལ་གྲུ་ཁག་ལ་དཀའ་ངལ་ཆེ་ཤོས་དེ་འདི་རེད་ད། རྒྱལ་ས་ཆེན་པོ་ཅིག་དཔེ་ཆ་བཞག་ན་ང་ཚོ་གི་བོད་པའི་གི་ལས་འགུལ་ག་རེ་སྤེལ་གི་ཡོད་ན་རེད། རྣམ་པ་ཚང་མ་གིས་གསན་གི་ཡོད་རེད། ནིའུ་ཡོག་ནིའུ་ཇར་སི། པ་རིས། འདི་འདྲ་མ་གཏོགས་ཡོད་རེད། ས་ཆ་ཁུག་ཀྱོག་ཁུག་ཀྱོག་ལ་ཡོད་མ་རེད། བོད་ཡིག་སློབ་གྲྭ་ཡིན་ན་ད་ག་རང་རེད། ས་ཆ་ཁུག་ཀྱོག་དེ་ཚོ་ལ་བོད་ཡིག་སློབ་གྲྭ་ཡོད་མ་རེད། རེད་བ། ཨ་ནི་ད་འདི་བྱེད་དུས་ག་ལ་ད་ལྟ་འདི་ང་ཚོ་སེར་བྱེས་དྲ་ཐོག་སློབ་གྲྭ་འདི་དམིགས་བསལ་གྱི་དམིགས་ཡུལ་རོགས་ག་ལ་གཙོ་བོ་གལ་ཆེ་ཤོས་ཀྱི་ཨིན་ཇིའི་སྐད་མ་གཏོགས་ནི་ཕོ་ཀ་སི་འདི་ག་ལ་བྱེད་དགོས་རེད་ཟེར་ན། ཟུར་ས་འདི་ག་ལ་ཟུར་དགོས་ཟེར་ན། བོད་པ་དང་དབྱིན་ཇི་འདྲེས་སྦྱོར་གྱི་ནང་མི་ཅིག་རེད་བ། ཨ་ནི་ས་ཆ་ཁུག་ཀྱོག་ལ་ཁོང་ཚོ་གཙོ་བོ་བྱས་ཟིན་དགོས་ག་རེ་རེད་ཟེར་ན། ས་ཆ་ཁུག་ཀྱོག་དེ་ཚོ་ཨ་ནི་བོད་ཡིག་སློབ་གྲྭ་ནང་འཛུལ་མ་ཐུབ་པ་ཡིན་ན། ག་ལ་གམ་ས་ཅིག་ལ་ཁོ་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ཕྱི་ལོགས་ཐོན་ཡ་ཅིག་ཉེན་ཁ་ཅིག་ཆགས་ཀྱི་ཡོད་པ། དེ་བྱེད་དུས་ག་ལ་ང་ཚོ་གིས་ཁོང་ཚོ་ལ་དམིགས་བསལ་གྱི་དེ་འདྲ་ཅིག་ཡ་བྱུང་ཁོང་ཚོ་ལ་དམིགས་བསལ་གྱི་ཡང་ཅིག་བསླབ་སྟངས་ཡིན་ན་ལོགས་ཀ་ཡོད་རེད། སྐད་ཆ་བཤད་སྟངས་ཡིན་ན་ལོགས་ཀ་ཡོད་རེད། དེ་བྱེད་དུས་ག་ལ་ཡ་ཁྱོད་བོད་པ་ར་བོད་སྐད་ཤེས་ཀྱི་མི་འདུག་ག་རེ་བྱེད་ནི་དེ་འདྲ་ལབ་ཀྱི་ཡོད་མ་རེད། ང་ཚོ་གིས་ཅིག་སྐད་ཆ་བཤད་སྟངས་ཡིན་ན་ཅིག་ག་ལ་བར་ཕར་ཕྱོགས་དེ་ལ་སེམས་ཤུགས་སྤར་ནས་ཡོད་ར། སེམས་ཤུགས་མ་ཆག་བྱས་ནས་གི་ང་རང་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་ལགས། དེ་འདྲའི་རོགས་ཀྱི་རེད་ཤག་ལགས་སོ། རྒྱལ་བ་བཟང་པོ་ལགས། འདི་དངོས་གནས་དམིགས་ཡུལ་དང་བསམ་བློ་འཁྱེར་ཕྱོགས་དེ་ཚོ་གྲས་དེ་དངོས་གནས་དཔེ་གནད་འགག་ཆེན་པོ་འདྲ་བོ་རེད་ཤག་ད་ལྟ་ང་འདི་ང་ཡང་གཟའ་མཇུག་སློབ་གྲྭ་ལ་ཏོག་ཙམ་རྒྱུས་ཡོད། ཕ་གི་ཕར་ཕྱིན་ནས་སློབ་གྲྭ་ཁག་ཁ་ཤས་ཤིག་ལ་ཕྱིན་པ་ཡིན། དངོས་གནས་གཟའ་མཇུག་སློབ་གྲྭ་དེ་ཧ་ཅང་གལ་ཆེན་པོ་རེད། ཧ་ཅང་ཅང་ཡིན་དེ་ཡིན། ཡིན་ན་ཡང་ད་དེ་ནང་ལ་འགྲོ་མཁན་དེ་ལ་ཡང་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རིམ་པ་མང་པོ་འདུག་ཨ་ནི་ཡང་ཕ་གིར་ཕྱིན་པ་ཙམ་དུ་མ་ཟད། ཨ་ནི་ཡང་ཕ་གིར་ལ་ཕྱིན་པ་ཡིན་ན་ཡང་ཕྲུ་གུ་མང་པོ་ཞེ་པོ་ཅིག་མཉམ་དུ་ལ་བསྡད་ཡོང་དུས། ཡང་མཚམས་རེ་མཚམས་རེ་ལ་སོ་སོ་ལ་གོ་སྐབས་རག་མ་རག་དང་ཨ་འདྲས་ཡོང་གི་ལ། ཨ་ནི་གུང་སེང་ཡང་མང་པོ་ཞེ་པོ་ཅིག་བྱས་དུས། ཨ་ནི་དེ་འདྲས་ཀྱི་ད་དཀའ་ངལ་དེ་ཡང་སེ་ཡང་སེ་འཕྲད་བསྡད་ཡ་འདྲ་བོ་ཅིག་ད་རེད་ཤག་ད་ཡིན་ན་ཡང་གཟའ་མཇུག་སློབ་གྲྭ་དེ་ཧ་ཅང་གལ་ཆེན་པོ་རེད་དེ། དེ་གི་གཟའ་མཇུག་སློབ་གྲྭ་དེ་ལ་ཡང་གཞོགས་འདེགས་ཞེས་པའི་བཟོ་འདྲ་བོ་ཅིག་དེ་ཡོད་པ་མ་རྩ་ཡོད་པ་ཅིག་དང་། དེ་རྗེས་ལ་གཟའ་མཇུག་སློབ་གྲྭ་རང་མ་ཡིན་པ་བྱས་ནས་ཕལ་ཆེར་ཚོད་དཔག་བྱས་ན་ད་ཕལ་ཆེར་ལོ་ཁ་ཤས་ཀྱི་རྗེས་ལ་བོད་པའི་གི་སློབ་གྲྭ་རང་ཅིག་ནུབ་ཕྱོགས་ཁག་ལ་ཕལ་ཆེར་ད་འཛུགས་སྐྲུན་འདྲ་བོ་ཅིག་ཕལ་ཆེར་གནང་མདོག་ཁ་པོ་རེད། ད་གང་ལྟར་དེ་འདྲས་ཅིག་གནང་ཡོང་དུས། དེ་གས་དེ་ག་འདྲས་ཅིག་མི་དགོས་ག་འདྲས་བྱས་པ་ཡིན་ནའི་ཐག་རིང་པོ་ནས་ཡོད་པ་ཡིན་ན་སླེབས་ཡ་དཀའ་ལས་ཡོད་རེད། ཕ་མ་ལ་དུས་ཚོད་མེད་པ་ཡིན་ན་ཡང་ཅིག་དེ་ལ་མཉམ་ཞུགས་བྱེད་ཡ་ཁག་པོ་ཞེ་པོ་ཅིག་ཡོད་རེད་དེ། ད་ལྟ་དྲ་ཐོག་གི་བརྒྱུད་ནས་བྱས་ཡོང་དུས་ཙམ་པ་ཁྱེད་ད་གིན་གསུངས་པ་ནང་བཞིན་རི་སྒང་ལ་ཡོད་ནའི་རེད། སྤང་སྒང་ལ་ཡོད་ནའི་རེད། ནང་ལ་ཡོད་པ་ཡིན་ནའི་རེད། ཁ་བ་བབས་ཀྱི་ཡོད་ནའི་རེད། ཆར་པ་བབས་ཀྱི་ཡོད་ནའི་ཚང་མ་ལོག་གི་མཉམ་ཞུགས་བྱེད་ཐུབ་ཡ་ཅིག་རེད་བ། ད་ང་ཚོ་རྒྱ་གར་ལ་ཡང་ཏོག་ཙམ་དམིགས་བསལ་རེད་བ། གློག་མེད་དེ་འདྲས་ཡོང་གི་ཡོད་རེད། མ་གཞི་ད་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ད་དེ་མཉམ་ཞུགས་བྱེད་ཐུབ་ཡ་ཅིག་ཡིན་པ་ཡིན་ཙང་། དྲ་རྒྱའི་གི་ཐོག་ནས་བསླབ་ཡ་དེ་ད་བསམ་བློ་དེ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་ཁྱབ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ཚོ་འདི་འདྲས་ཁྱེད་རྣམ་པ་ཚོས་གཟིགས་ཀྱི་རེད་བ་ཡ། Khan Academy ཟེར་ནས་ཡོད་ཡ་བ། Khan Academy ཕ་གི་ལ། Khan Academy ང་འདི་དུས་2012སོ་རེད། Khan Academy དེ་ཚོ་ལྟ་བསྡད་དུས་ཙམ་པ་ལ་ཨོ་དེ་འདྲས་བསླབ་ཡོང་གི་འདུག་དེ་འདྲས་ཀྱི་རི་སོར་སི་ཟེར་དགོས་ར། རྒྱུ་ཆ་དེ་འདྲས་མང་པོ་ཞེ་པོ་ཅིག་དྲ་ཐོག་ལ་བཞག་ཤག་ད་དེ་འདྲས་འདྲ་བོ་ཅིག་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཁྱབ་སྤེལ་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་ཡས། ད་དེ་དུས་བསམ་བློ་ཞེ་པོ་ཅིག་འཁོར་མྱོང་། ད་ཁྱེད་རྣམ་པ་ཚོས་ཀྱི་ལག་ལེན་དངོས་སུ་བསྟར་ནས་ད་ལྟ་མཉམ་ཞུགས་བྱེད་མཁན་ག་ཚོད་ཡོད་མེད་ལ་མ་ལྟོས་པའི་ལོ་10 ལོ་20 ལོ་30 ལོ་40རྗེས་ལ་ཡིན་ན་འདི་ཡང་གཅིག་བྱས་ན་མི་མང་པོ་ཞེ་པོ་ཅིག་གི་མིག་དཔེ་ལྟ་ས་འདྲ་བོ་ཅིག་ཆགས་ཀྱི་རེད་བསམ་ནས་ང་འདི་འདྲའི་འདྲ་བོ་ཅིག་ཚོར་སོང་། རེད་བ་ལགས། ད་ང་ཚོ་ལ་འོང་། བསམ་མེད་ད་རང་འདི་འདྲས་བཤད་ག་ས་ང་ཚོ་གི་མིག་དཔེ་ལྟ་ས་ཁ་ལོ་དཔེ་མཚོན་འདྲ་བོ་འདི་ད་རང་རེད། Khan Academy རང་རེད་ཨང་། Khan Academy གི་འགྲོ་སྟངས་འདི་གཅིག་པ་གཅིག་རྐྱང་འགྲོ་གི་ཡོད་རེད། འདི་བྱེད་དུས་ག་ལ་ད་འགྲོ་སྟངས་འདྲ་བོ་གཅིག་པ་གཅིག་རྐྱང་འདྲ་བོ་རེད། འདི་ནང་ལོགས་ལ་Khan Academy ནང་ལོགས་ལ་ད་ལྟ་སྡེ་ཚན་ཁག་མང་པོ་ཆགས་བསྡད་ཀྱི་ཡོད་རེད། ད་འགྲོ་སྟངས་འདྲ་བོ་འདྲ་བོ་འདྲ་བོ་རེད། ད་འདི་གཙོ་བོ་གི་ཅིག་གཞི་རྩ་འདྲ་བོ་ཅིག་ཡོད་ར། བྱེད་སྟངས་ད་དཔེ་ལྟ་ས་འདྲ་བོ་འདི་འདི་འདྲ་བོ་རེད། བེ་རི་ལགས་ཀྱིས་དེ་ཡག་འདི་ཅི་བྱ་ག་ས་ ལགས་སོ་ལགས་སོ། ཕྱིན་ཆད་ཅི་བྱ། ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་འདི་Khan Academy རྗེས་མ་སེ་ར་བྱེས་Academy འདྲ་བོ་ཆགས་ཀྱི་རེད་བ། རེད་བ། Online སེ་ར་བྱེས་Academy སོགས་འདྲ་བོ་ཅིག་ཆགས་སོང་ན། ད་འདི་ཡང་ ངའི་ངོས་ནས་ག་རེ་ལྟ་བུ་ཡག་པོ་འདྲ་ཞིག་མཐོང་སོང་ལབ་ན་འདི་ཁྱེད་རྣམ་པ་ཚོ་ལ་གོ་སྐབས་འདི་ཞུ་ཡ་དེ་འདི་ཡིན། སྒེར་གྱི་ངོས་ནས་བྱེད་བསྡད་མཁན་དེ་འདྲ་མང་པོ་འདུག་ཨ། དྲང་པོ་བཤད་ན། དཔེར་ན་ང་རང་ཡང་སྒེར་གྱི་ངོས་ནས་བྱེད་ཀྱི་ཡོད་རེད་བ། ཨ་ནི་སྒེར་གྱི་ངོས་ནས་བྱེད་བཞག་རྒྱུ་དེ་ཚོ་གྲས་ལ་མཚམས་མཚམས་རྒྱུན་རིང་པོ་གནས་ཐུབ་མ་ཐུབ་དེ་ལ་ངེས་གཏན་ཞེ་དྲག་ཡོད་མ་རེད། དེ་སྔོན་ལ་ཡིན་ན་ན་ནིང་2020ལོ་ལ་དྲ་ཐོག་ནས་བསླབ་མཁན་དཔེ་མང་པོ་འདུག་ཆར་རྗེས་ལ་ཤ་མོ་རྡོལ་བ་ཟེར་ཡ་ཅིག་ཡོད་རེད་བ། དེ་ནང་བཞིན་ཞེ་པོ་འདུག 2021ལ་དེ་ཚོ་ཚང་མ་བརླག་ཚར་ཤག་དེ་འདྲ་ཡིན་དུས་མི་སྒེར་གྱིས་བྱེད་བཞག་རྒྱུ་དེ་ཚོ་གྲས་ལ་ཡོད་ཡོད་དུས་ཞེ་པོ་ཡོད་དེ་ངས་འདྲ་པོ་བྱས་པ་རུ་ཅིག་ལ་བརླག་འགྲོ་མཁན་བཟོ་འདྲ་ཆགས་ཀྱི་ཡོད། ད་ལྟ་ཁྱེད་རྣམ་པ་ཚོས་ཀྱི་ད་ལག་ལེན་འདི་ངས་ག་རེ་བཤད་སོང་ན་ཚོགས་པ་རེད་བ། ཚོགས་པ་གཅིག་གིས་བྱེད་བཞག་རྒྱུ་དེ་ཚོགས་མི་བརྗེ་འགྲོ་གི་ཡོད་ན་ཡང་དེ་གི་ལས་རིམ་དེ་དང་དེ་གི་དམིགས་ཡུལ་དེ་མུ་མཐུད་ནས་བསྡད་ཀྱི་རེད་བ། དེ་ངས་ཞེ་པོ་ཅིག་གལ་ཆེན་པོ་མཐོང་སོང་རེད་བ། འོ་དེ་ཡིན་ཙང་ཨ་ནི་ད་ངས་ཞེ་དྲག་མང་པོ་མ་ཞུས་པའི་ཐོག་ནས་ད་དགེ་བཤེས་ལགས་ལ་ང་ཚོ་འདི་ཨ་འདྲས་ཞུ་ཡ་ཅིག་ལ་ཡ། ད་དགེ་བཤེས་ལགས་ཀྱིས་འདི་ཚོ་སྐོར་ལ་ཡ་འཛིན་སྐྱོང་གི་ཐོག་ལ་ཅིག་གི་ཐུགས་འགན་བཞེས་གནང་གི་ཡོད་རེད། ད་ང་ཚོ་འདི་འདྲས་ཅིག་གི་ཚོགས་པ་ཅིག་བྱེད་ཡོང་དུས་ཙམ་པ་ལ་སྤུ་གུ་དེ་ཚོ་བསླབ་ས་སྤུ་གུ་དེ་ཚོ་རེད་བ། ཡིན་ན་ཡང་དེ་ལ་བརྒྱུད་སྐུལ་བྱེད་མཁན་དང་མཉམ་ཞུགས་བྱེད་ཡ་དང་ཤུགས་རྒྱག་ཡ་དེ་ཕ་མའི་གི་རྒྱབ་སྐྱོར་དེ་ད་མེད་ཐབས་མེད་པ་ཅིག་རེད་བ། དེ་འདྲ་ཡིན་དུས་ཕ་མ་དེ་ཚོ་གིས་དགེ་བཤེས་ལགས་དེ་གི་ལས་རིམ་དེ་ལ་ད་ལྟ་བར་དུ་མཉམ་ཞུགས་བྱེད་མཁན་ག་ཚོད་ཞིག་ཡོད་ན། ཨ་ནི་ཡང་མཉམ་ཞུགས་བྱེད་སྟངས་དང་རྒྱབ་སྐྱོར་ག་འདྲས་ཞིག་གནང་གི་འདུག་ད་ཕ་མ་དེ་ཚོ་ལབ་ན་གི་ད་ང་ཚོ་འདི་ནས་ད་དགེ་རྒན་དེ་ཚོ་གི་ད་མཐུན་རྐྱེན་དཔེ་འདྲ་ཞིག་ཡག་པོ་ཡོད་རེད། གཅིག་འདི་རེད། གཉིས་པའི་ཕྱོགས་ལ་མེན་འདི་ག་རེ་ཆགས་ཀྱི་ཡོད་ལབ་ན། ད་ང་ཚོ་ཕྱི་ལོགས་ནས་འབྲེལ་མཐུད་འགན་འཛིན་དེ་ཆགས་ཀྱི་ཡོད་རེད། རྒྱལ་བ་བསམ་ཁོ་རང་འབྲེལ་མཐུད་འགན་འཛིན་རེད། ཕ་གི་ལ་ཕྱི་རྒྱལ་ལ་འབྲེལ་མཐུད་པ་དེ་ཚོ་ཡོད་རེད་བ། རྒྱལ་ཁབ་རེ་ལ་འབྲེལ་མཐུད་པ་རེ་རེ་ཡོད་རེད། ད་དཔེར་ན་ཨ་རི་འདྲ་བོ་བྱས་ན་ད་ལོ་གཉིས་ཐོལ་པ་སླེབས་ས་རེད་བ། ཁ་ཚ་ཁ་ཞིག་དེ་ནས་འདྲ་བོ་བྱས་ནས་ཨ་ནི་འབྲེལ་མཐུད་པ་འདི་ཚོ་གིས་ཨ་ནི་ཕར་ཚུར་ཕ་མ་ལ་འབྲེལ་བ་བྱས། ད་འདི་ཚོ་ང་ཚོ་གིས་ད་དཔེ་ཚགས་ཚུད་པ་ཡག་པོ་ཞུ་ཡོང་གི་ཡོད་རེད། འདི་གཙོ་བོ་འབྲེལ་མཐུད་འགན་འཛིན་ཁོ་རང་གིས་འགན་འཁྱེར་གྱི་ཡོད་རེད། ད་དེ་ནས་དགེ་རྒན་འདི་ཚོ་ལ་ང་ཚོ་དགེ་རྒན་འགན་འཛིན་ལབ་ནས་ཡང་དགེ་རྒན་ཁོ་རང་སྟངས་འཛིན་བྱེད་མཁན་དགེ་རྒན་གཅིག་ཡོད་རེད། ཁོ་རང་གིས་ཨ་ནི་ག་རེ་བྱེད་དགོས་ལབ་ན། ད་རྒན་ལགས་གཅིག་གིས་ཨ་ནི་ག་རེ་ག་རེ་བསླབ་ཀྱི་ཡོད་མེད་དེ་ང་ཚོ་གི་ད་ལྟ་སློབ་ཚན་གྱི་ཆ་བགོས་ནང་ལ་ཕར་བཅུག་ཨ་ནི་ཁོ་གིས་ཞིབ་ལྟ་བཏང་། ཨ་ནི་དེ་ནས་ཨ་ནི་ཧབ་ཏ་མཇུག་མ་དེ་བསླབ་ཆོག་པ་དང་དེ་འདྲས་བཟོས་ནས་ང་ཚོ་དུས་བྱེད་ཀྱི་ཡོད་རེད། ད་ཕ་མ་གི་ཐོག་ནས་གཞོགས་འདེགས་ལབ་ན། ད་སྤུ་གུ་ཆུང་ཆུང་ཞེ་པོ་ཅིག་ཧ་ཅང་ཅིག་ཡོད་ན། ད་ཕ་མ་གིས་གཞོགས་འདེགས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་ང་ཚོ་གི་ད་ལྟ་མཚམས་མཚམས་ང་ཚོ་ད་འཛིན་གྲྭ་ག་བ་ག་སར་འཛུལ་ནས་ལྟ་བསྡད་ཀྱི་ཡོད། དེ་ག་བྱེད་ཀྱི་ཡོད་དེ། ཡིན་ན་ཡང་ཕ་མ་ཨེ་འདྲའི་དཀའ་ངལ་ཆེན་པོ་འདུག་བསམ་སེ་ད་ལྟ་བར་དུ་དམིགས་བསལ་གང་ཡང་མི་འདུག་ད་ལྟ་བར་དུ་ད་ཕ་མ་དེ་ཚོ་དངོས་གནས་དྲང་གནས་ཕ་མ་གི་ཐོག་ནས་རྒྱབ་སྐྱོར་དཔེ་འདྲ་ཅིག་ཡག་པོ་བྱེད། ཨ་ནི་ཕ་གི་ང་ཚོའི་འཛིན་སྐྱོང་གི་ལས་བྱེད་དེ་ཚོ་གི་ཐོག་ནས་ཨ་ནི་དཔེ་འདྲ་ཅིག་ཡག་པོ་ཡོད་ཙང་དམིགས་བསལ་དཀའ་ངལ་ཅི་ཡང་མི་འདུག་ར། ད་རེ་ཟུང་རེ་ཟུང་ད་ག་བ་ཡིན་ན་ཡོང་སྲིད་ཀྱི་ར། འོ་དེ་འདྲའི་འདྲ་བོ་རེད་མ་གཏོགས་དམིགས་བསལ་གྱི་ང་ཚོ་ད་ལྟ་ཕ་མ་དང་གང་གི་ཐོག་ནས་དཔེ་རྒྱབ་སྐྱོར་དཔེ་འདྲ་ཤུགས་ཆེན་པོ་འདུག་ཨ་ནི་ང་ཚོའི་ལས་བྱེད་དེ་ཚོ་གི་ཐོག་ནས་ཡང་དཔེ་འདྲ་ཅིག་གི་ད་ལྟ་ང་ཚོ་ད་ལྟ་དོ་སྣང་ཡོད་བཞིན་པ་ག་རང་ད་ལྟ་ང་ཚོ་འདི་གསར་བ་ཡིན་ཙང་ཚང་མ་གི་འདི་ག་ལ་དཔེ་དོ་སྣང་སྤྲད་ཅིག་དཔེ་འདྲ་ཅིག་ཡག་པོ་བྱེད་ཀྱི་འདུག་ཨ་ནི་ལྷག་པར་དུ་ད་ཕྱི་ལོགས་ནས་ཡོད་རྒྱུ་གི་ད་འབྲེལ་མཐུད་པ་གི་དེ་ཚོ་གི་ཨ་ནི་དཔེ་འདྲ་ཅིག་རྒྱབ་སྐྱོར་དཔེ་འདྲ་ཅིག་ཡག་པོ་བྱེད་ཀྱི་འདུག་ཨ་ནི་ད་དེ་འདྲ་གི་ཐོག་ནས་ང་ཚོ་དཀའ་ངལ་དམིགས་བསལ་འཕྲད་ཐུབ་མི་འདུག་ད་ང་ཚོ་དཀའ་ངལ་ཞེ་པོ་འཕྲད་པ་ན་སྤུ་གུ་དེ་མ་ཡོང་རྒྱུན་རིང་པོ་ཕྱིན་ན་ང་ཚོ་འབྲེལ་མཐུད་འགན་འཛིན་ལ་འབྲེལ་བ་བྱས་ནས་ད་སྤུ་གུ་དེ་ག་རེ་བྱས་ནས་སླེབས་ཡོད་མ་རེད། སྤུ་གུ་དེ་སློབ་གྲྭ་སླེབས་ཀྱི་མི་འདུག་རྒྱུ་མཚན་ག་རེ་ལབ་ནས་སྐད་ཆ་དྲིས། འབྲེལ་མཐུད་འགན་འཛིན་ཁོ་རང་ས་གནས་ཁོ་རང་ལ་ཡོད་ཙང་ཨ་ནི་ཕ་མ་དེ་ལ་དཀའ་ངལ་དེ་འདྲ་དེ་འདྲ་ཡོད་པ་ཡིན་ན་ང་ཚོ་དམིགས་བསལ་རེད་བ། དེ་འདྲ་མེད་པ་ཡིན་ན་ཨ་ནི་ང་ཚོ་ཡང་དེ་ནས་སློབ་གྲྭ་ནས་ཡང་ཁོ་རང་དགོངས་པ་སྤྲད་འདྲ་བོ་དེ་འདྲ་དང་ཨེ་འདྲས་ཀྱི་དམིགས་བསལ་གྱི་ལས་འགུལ་ཁག་ང་ཚོ་གི་ད་སྒྲིག་ལམ་དེ་དཔེ་འདྲ་དམ་པོ་ཡོད་རེད། ད་ནང་ལོགས་ཡ་ཅིག་འཛུལ་བ་ཡིན་ན། གྲྭ་ས་གི་སྒྲིག་ལམ་ནང་བཞིན་རེད་དོ། སེ་ར་བྱེས་ཀྱི་སྒྲིག་ལམ་ནང་བཞིན། སྒྲིག་ལམ་དམ་པོ་མ་བཟོས་ན་ཨ་ནི་ཡང་ཁོ་ཡར་འཛུལ་ཆོག་ཆོག་མར་ཐོན་ཐུབ་ཆོག་བྱས་ན་ཡང་དཀའ་ངལ་རེད་རེད་རེད། འོ་དེ་འདྲའི་འདྲ་བོ་ཞིག་རེད་དེ། ད་ལྟ་གནས་སྐབས་སུ་དེ་འདྲའི་འདྲ་བོ་ཞིག་རེད་ཡ། ལགས་སོ་ལགས་སོ། དགེ་བཤེས་ལགས། ད་དགེ་བཤེས་ལགས་ཀྱིས་གྲྭ་པའི་གི་འགན་ལེན་པ་ཡིན་ཙང་སྒྲིག་འཛུགས་དེ་ཚགས་ཚུད་པོ་ཡོད་པ་གཏན་འཁེལ་བ་རེད། སྒྲིག་འཛུགས་དེ་དམ་པོ་ཡོད། གྲྭ་པའི་གི་འགན་ལེན་པའི་གི་ཚོགས་པ་ག་རེ་ཡིན་ནའི་ད་ང་ཚོ་དགོན་པ་ཁག་ལ་གཟིགས་ན་ཧ་གོ་རེད་བ། དཔེ་ཅིག་ལས་ཀ་ཅིག་བྱེད་འོང་དུས་ཙམ་པ་ལ་གྲྭ་པའི་འགན་ལེན་བཞག་པ་དེ་ཚོ་གྲས་ལ་ད་ཚགས་ཚུད་པའི་དེ་ཚོ་དཔེ་ད་གྲྭ་པ་དང་གྲྭ་ཟུར་དང་མཉམ་དུ་ཡོད་རེད་ད་རེད་བ། དེ་གས་གི་འགན་ལེན་བཞག་པ་དེ་ཚོ་གྲྭ་པ་དང་གྲྭ་ཟུར་དེ་ཚོ་གི་འགན། རེད། གཙོ་བོ་ང་ཚོ་ད་ཕྱི་ལོགས་ཀྱི་སྒྲིག་གཞི་བཟོས་ཏེ་སྤྱིར་བཏང་ཕྱི་རྒྱལ་གྱི་སྤུ་གུ་ལ་ང་ཚོ་ཉམས་མྱོང་ཡོད་མ་རེད། ང་ཚོ་ད་རྒྱ་གར་དུ་བསྡད་དེ་ཕྱི་རྒྱལ་སྤུ་གུ་ག་འདྲས་ཡོད་མེད་དང་ཕྱི་རྒྱལ་སྤུ་གུ་ཚོ་ད་རྒྱ་གར་སྤུ་གུ་དང་མ་འདྲ་བ་འདུག་ཨ། ཁོ་ཚོ་དཔེར་ཁ་རི་ཁ་ཐུག་འདྲ་བོ་དང་ཅིག་མང་པོ་ཞིག་འདུག་ཨ། མང་པོ་མ་འདྲ་བ་ཡོད་དུས་ང་ཚོས་འདི་ཚོའི་སྐོར་ལ་རྒྱུས་ལོན་ཧ་གོ་གི་ཡོད་མ་རེད། ད་རྒྱལ་བ་བསམ་ཕོ་ཁོ་རང་ཕྱི་རྒྱལ་ལ་བོད་རིགས་སྤྱི་མཐུན་ཚོགས་པའི་ལས་ཀ་ཤེས་ཡོན་གྱི་ཐོག་ནས་ལས་ཀ་མང་པོ་བྱས་ཚར་རེད། དེ་འདྲའི་ཐོག་ནས་ད་ང་ཚོ་སྒྲིག་ལམ་མང་ཆེ་ཕ་ནས་ཚུར་འཁྱེར་སླེབས་པ་ད། ཨོ་ལགས་སོ་ལགས་སོ། ད་འདི་རེད་ཤག་ཕལ་ཆེར་གཉིས་ཚོགས་འདྲ་ཅིག་དགོན་པའི་གི་བསམ་བློ་དང་ལྷག་བསམ་དེ་ཕར་འཁྱེར་འགྲོ། ཨ་ནི་ནུབ་ཕྱོགས་པའི་ཐབས་ལམ་དེ་ཚོ་ཚུར་འཁྱེར་ནས་དེ་གཉིས་ཟུང་འབྲེལ་བྱས་ཡོང་དུས། དེ་ག་ལ་ཁོ་ད་ལྟ་དམིགས་བསལ་གྱི་ཀམ་པ་ནི་ལས་ཀ་བྱེད་ཀྱི་ཡོད་ཙང་ཁོ་ཚོ་གི་ཀམ་པ་ནི་གི་ལས་ཀ་བྱེད་སྟངས་འདྲ་བོ་བྱེད་རོགས། ད་ང་ཚོ་དཔེ་ག་རེ་ཡིན་ན་ཆུང་ཆུང་ཅིག་མ་བྱེད་ན་ཡིག་ཆ་བཞག་ཡ་འདྲ་བོ་དེ་འདྲ་དང་། དེ་འདྲ་བྱས་ནས་ད་ང་ཚོ་འདི་སི་འགྲོ་གི་ཡོད་རེད། ལགས་སོ་ལགས་སོ། ལགས་སོ། བྱས་ཙང་ད་འདི་ཡིན་དུས་ཀྱི་ལ་འདི་རེད་ཤག་འདི་ག་རེ་ཟེར་རེད། རྒན་རྣམ་ཚོ་གིས་ད་ཐུགས་འགན་ཆེན་པོ་ཅིག་བཞེས་ནས་དུས་དེ་ཚོགས་གནང་བ་རེད། ད་འདི་ལ་སྒྲིག་འཛུགས་དང་ལམ་ལུགས་དང་དེ་ཚོ་ཡག་པོ་ཡོད་པ་དེ་གཏན་འཁེལ་བ་རེད། ད་འདི་སློབ་མའི་གི་གྲངས་ཀ་ག་ཚོད་ཅིག་རྒྱལ་ཁབ་ག་ཚོད་ཅིག་ནས་གྲངས་ཀ་ག་ཚོད་འདུག་ཅིག་རོབ་རྩིས་འདྲ་བོ་བྱས་པ་ཡིན་ན་རྒྱལ་ཁབ་ག་ཚོད་ཅིག་ནས། ད་ང་ཚོ་དབྱིན་ཇི་དང་ཨང་རྩིས་དང་ཆ་ཚང་བསྡོམས་པ་ཡིན་ན་སྤུ་གུ་500་ཙམ་ཡོད་རེད། ཨ་ནི་སྤུ་གུ་500་ཙམ་ཡོད་རེད། ཨ་ནི་ད་ལྟ་ཝེ་ཊིང་ལིསི་ནང་ལ་ད་ཝེ་ཊིང་ལིསི་ལ་དེ་ཝེ་ཊིང་ལིསི་ནང་ལ་བསྡད་ཅན་པ་ཡང་སྤུ་གུ་གང་ཅན་ཡོད་རེད། ད་དེ་པོ་ལ་400་ཙ་ཙང་500་ཕལ་ཆེར་ཡོད་རེད། ད་ཕལ་ཆེར་ཝེ་ཊིང་ལིསི་ནང་ལ། ཨོ་ལགས་སོ་ལགས་སོ། རྒྱལ་ཁབ་ད་ང་ཚོ་གི་མང་པོ་ཞིག་ནས་ཡིན་གྱི་རེད། རྒྱལ་ཁབ་ད་ང་ཚོ་དམིགས་བསལ་ཧ་གོ་ཡ་ཅིག་ལ་ག་རེ་ནས་ཡོད་མ་རེད། ཨོ་སི་ཀྲེ་ལི་ཡ་ཡོད་མ་རེད་རོ། ང་ཚོ་ཆུ་ཚོད་ཏག་ཏག་ཐེངས་ཡོད་མ་རེད། འདི་གི་ཐོག་ནས་ད་ལྟ་གཅིག་བྱས་ན་འདི་ཚོ་ལ་རྒྱལ་བ་བསམ་ཁོ་རང་འགྲེལ་བཤད་རྒྱག་མདོག་ཁ་པོ་རེད། ང་ཚོ་འདི་ཚོ་མེད་ཙང་ཨོ་སི་ཀྲེ་ལི་ཡ་དང་ང་ཚོ་ཆུ་ཚོད་6་ཙམ་ཁྱད་པར་འགྲོ་གི་ཡོད་ར། ལགས་རེད། དེ་ཡིན་ཙང་ང་ཚོ་གི་ཨ་ནི་2022་ལ་LMS་ལབ་ཡ་དེ་ཨ་ནི་དེ་སློབ་ཚན་དེ་བཙུགས་ཡ་འདྲ་བོ་བྱེད་ཀྱི་ཡོད་ར། ད་འདི་རྒྱལ་བ་བསམ་ཁོ་གཅིག་བྱས་ན་འདི་ཚོ་ལ་འགྲེལ་བཤད་རྒྱག་མདོག་ཁ་པོ་རེད་ར། ད་ཁོ་ཚོ་ཆེད་དུ་ད་ཕྱི་རྒྱལ་སྤུ་གུ་ད་དུས་ཚོད་ཏག་ཏག་མེད་ཀྱོག་ཁ་ཤས་ཕ་མ་གཅིག་མ་ཤེས་མེད། ཡང་གཟའ་སྤེན་པ་ཉི་མ་ལས་ཀ་འགྲོ་དགོས་པ་བྱས་སྤུ་གུ་རྩ་ལ་བསྡད་མ་ཐུབ། དེ་འདྲ་འདི་ཚོ་ལ་དམིགས་བསལ་གྱི་ང་ཚོ་གི་ད་LMS་ལབ་ཡ་དེ་ང་ཚོ་གི་དེ་པྲོ་ཇེཀ་དེ་ཕར་བཟོས་ནས་2020་ད་གཅིག་བྱས་ན་ཟླ་བ་མཇུག་མ་ལ་འགོ་བཙུགས་ཐུབ་པའི་རེ་བ་ཡོད་རེད། འདི་མ་བཙུགས་ན་2022་ལ་ང་ཚོ་ཏན་ཏན་བཙུགས་ཐུབ་ཀྱི་རེད། དེ་འདྲའི་བཟོ་ཡའི་འཆར་གཞི་ཞིག་ཡོད་རེད། ཨ་ནི་དགེ་རྒན་ལས་བྱེད་དང་དངོས་སུ་ཡོད་པ་དེ་23་ཙམ་ཞིག་24་ཡོད་རེད། ཨ་ནི་ད་ང་ཚོའི་རྒྱབ་ལོགས་ནས་ད་དཔེར་ན་ང་ཚོ་གི་ད་རྒྱབ་ལོགས་ནས་དཔེར་ན་རྒྱལ་ཁབ་རེ་རེ་ལ་ང་ཚོ་གི་འབྲེལ་མཐུད་པ་དང་དེ་ཚང་མ་བརྩིས་ན་ད་ཞེ་པོ་ཅིག་ཡོད་རེད། ད་དེ་ཚང་མ་བྱས་ཨ་ནི་ཀམ་པུ་ཊར་ཁོ་རང་གི་ཚུར་ལ་རྒྱབ་སྐྱོར་བྱེད་མཁན་ད་རྒྱལ་བ་བསམ་ཁོ་རང་ཚོ་ཀམ་པུ་ཊར་ཡག་པོ་ཡིན་ཙང་ཀམ་པུ་ཊར་ཁོ་རང་ཚོ་ངོ་ཤེས་པ་མང་པོ་འདུག་ཀམ་པུ་ཊར་ཤེས་མཁན་ཤེས་མཁན། ཨོ་ལགས་སོ། དེ་འདྲའི་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཕྱི་ལོགས་ནས་ང་ཚོ་མང་པོ་ཞིག་ཡོད་རེད། ཨོ་ལགས་སོ་ལགས་སོ་ལགས་སོ། འོ་ཙི་ད་དེ་འདྲའི་སློབ་ཕྲུག་མང་པོ་ཞེ་པོ་ཅིག་བྱས་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནས་ད་དེ་འདྲའི་གི་ཁྱབ་ཆེན་པོ་དེ་འདྲ་བྱེད་ཐུབ་ཡ་དེ་དངོས་གནས་ད་ཅི་ཚོགས་པ་ཁག་ཆེན་པོ་ཞིག་གིས་མ་གཏོགས་ཧ་ལམ་བྱེད་ཐུབ་ཡ་མེད་སྐྱོ་བཟོ་འདྲ་ཅིག་རེད། ད་དངོས་གནས་འདི་ཧང་སང་ཡ་ཞེ་པོ་ཅིག་རེད། ཨ་ནི་སློབ་ཕྲུག་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་གིས་ད་ཅིག་ག་རེ་ཟེར་དགོས་རེད། སློབ་ཚན་མར་ཁྲིད་དུས་དེ་སློབ་ཚན་ལ་དཔག་པའི་ཨ་ནི་རྒན་ཚོ་གིས་ད་ཅིག་ག་རེ་ཟེར་དགོས་རེད། སློབ་ཡོན་བཟོ་འདྲ་བོ་ཅིག་བཞེས་ཀྱི་ཡོད་རེད་པས། རྦད་དེ་གཏོང་རྦད་དེ་ང་ཚོ་འདི་གཏོང་སེམས་ཀྱི་རིན་མེད་རང་རེད། རིན་མེད་ནར་གཏོང་རང་རེད། རིན་མེད་རང་རེད། རྦད་ཁོ་རང་པེ་ཤ་ཆེན་ལེན་པེ་ཤ་དངུལ་གྱི་ཐོག་ཞིག་ཆེན་ལེན་གྱི་ཡོད་མ་རེད། ད་དེ་འདྲའི་དངོས་གནས་ཚོགས་པ་གཅིག་གིས་འགན་ལེན་ན་མ་གཏོགས་ཁག་པོ་ཞེ་པོ་ཅིག་རེད་པ། ང་ཚོ་དེ་འདྲ་རེད་ད། ང་ཚོ་ད་ལྟ་རྒན་བེ་རི་ལགས་ངེད་ཀྱིས་འགྲེལ་བཤད་དང་པོ་རྒྱག་ཡ་དེ་རྩིས་ཙམ་དགུ་བཅུ་ལོ་ཚར་ད། ང་ཚོ་ད་ལྟ་འདྲའི་བཀྲ་ཤིས་ཆོས་གླིང་ལ་སེ་ར་བྱེས་ཀྱིས་བརྒྱབ་ཡོད་རེད། ལགས་རེད་ལགས་རེད། བཀྲ་ཤིས་ཆོས་གླིང་ལ་ཡ་དེ་བརྒྱབ་དགོས་པའི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་གི་དགོངས་གཞི་ལྟར་དུ་ཨ་ནི་དགོན་པ་གྲྭ་ཚང་ཟེར་བ་དེ་ཨ་ནི་གྲྭ་པ་གཅིག་པོ་ཅིག་སློབ་སྦྱོང་བྱེད་ས་མ་ཡིན་པ་མི་སྐྱ་ཕོ་མོ་ཆ་ཚང་སློབ་སྦྱོང་བྱེད་ས་ཀྱི་བསྟི་གནས་ཅིག་བཙུགས་ཡའི་ཆེད་དུ་ང་ཚོ་འདུག་སེ་ད་ལྟ་ང་ཚོ་འདི་བརྒྱབ་པའི་འདི་ཟིན་བརྒྱབ་རེད། འདི་བརྒྱབ་ཚར་དུས་སྒང་ལ་ད་ལྟ་ང་ཚོ་འདི་ཨོན་ལའིན་གྱི་ཀི་ལཱས་འདི་སླེབས་ཚར་དུས་ད་གྲྭ་ཚང་གི་ད་འདི་དཔེ་ཡག་པོ་འདུག་ད་ལྟ་དུས་ཚོད་དེ་ལ་ང་ཚོ་གི་བྱེད་ཐུབ་ཡ་འདི་རེད་ཤག་ལབ་ནས་ད་ལྟ་བར་དུ་འགྲོ་སོང་ཀམ་པུ་ཊར་ཉོ་ཡས་དང་ཁང་པ་དང་ཚང་མ་གྲྭ་ཚང་གིས་བཏང་བསྡད་ཀྱི་ཡོད་རེད། དེ་ཚོ་གྲྭ་ཚང་ཁོ་རང་གི་ནང་གཏོང་བྱེད་བསྡད་ཀྱི་ཡོད་རེད། འགྲོ་སོང་བཏང་ཡས་དེ་ཚོ། ད་ང་ཚོ་མ་འོངས་པ་ག་རེ་བྱེད་ཀྱི་རེད་ལབ་ན། ད་ལྟ་ང་ཚོ་གི་ཨོན་ལའིན་ཀི་ལཱས་སྤུ་གུ་ཚོ་དང་དེ་ཚོ་ད་དགུན་ཁ་དབྱར་ཁ་དང་དགུན་ཁ་གི་གུང་སེང་དེ་ཚོ་ང་ཚོ་དེ་ལ་ཡོང་བ་ཡིན་ན་རིན་མེད་ཀྱི་ཐོག་ནས་ང་ཚོ་དེ་ལ་བདག་པོ་རྒྱག་ཡ་བྱེད། ཟླ་བ་གཅིག་གཉིས་བསྡད་ཞུ་བ་ཡིན་ན་ག་རེ་ལབ་ན་ང་ཚོ་མི་ཐུག་པ་ཡིན་ན་བོད་སྐད་སྦྱང་ཡས་དང་ག་རེ་ཡིན་ན་ཤུགས་ཆེ་ཡ་དང་ཡག་ག་ཡོང་གི་འདུག་བ། གཉིས་པའི་ཆ་ནས་ང་ཚོ་གི་དམིགས་ཡུལ་གཉིས་པ་དེ་ག་རེ་ལབ་ན། ད་ང་ཚོ་བོད་པ་ལབ་ཡ་དེ་ཕྱི་རྒྱལ་ལ་སྐྱེ་བའི་སྤུ་གུ་ཚོ་གི་གཞིས་ཆགས་ཁག་ག་འདྲས་གནས་ཀྱི་ཡོད་མེད། ཨ་ནི་གཞིས་ཆགས་ཁག་ནང་ན་ང་ཚོ་དགོན་པ་གྲྭ་ཚང་ལབ་ཡ་དེ་ག་འདྲས་ཡོད་མེད། ཁོ་རང་ཚོ་ཉི་མ་གཅིག་གཉིས་དགོན་པ་ནང་ལོགས་ལ་ཨ་ནི་གྲྭ་པ་དེ་འདྲས་ལ་ཉར་བཅུག་ནས་གྲྭ་པ་དེ་མཉམ་པོ་བསྡད་བཅུག་ནས་ཁོ་རང་ཚོ་གྲྭ་པའི་མི་ཚེ་ཉམས་མྱོང་བྱས་དང་། ཨ་ནི་དེ་ལ་ཨ་ནི་ཆོས་བརྒྱུད་ཁག་བཞི་དེ་ཡོད་རེད། རྙིང་མ་དང་ཆ་ཚང་ཡོད་རེད། ད་འདི་ཚོ་ལ་ང་ཚོ་གི་ནང་ཆོས་ངོ་སྤྲོད་ཞུས། འདི་ཚོ་དེ་འདྲས་བྱས་བྱས་ད་ང་ཚོ་དམིགས་ཡུལ་གཉིས་པ་འདི་ད་ལོ་ང་ཚོ་འདི་འགོ་བཙུགས་ཡ་བྱས་བཙུགས་ཐུབ་མ་སོང་། དེ་འདྲས་འདྲ་བོ་བྱས་ད་ང་ཚོ་དེ་འདྲས་འདི་ཡང་ཁ་སང་ང་ཚོ་བཀྲ་ཤིས་ཆོས་གླིང་ལ་བཙུགས་དགོས་དམིགས་ཡུལ་གཙོ་བོ་དེ་འདྲས་འདྲ་བོ་ཆགས་བསྡད་ཡོད་རེད། ཨོ་ལགས་སོ་དགེ་བཤེས་ལགས། ད་འདི་ཞུ་དཔེ་དགའ་པོ་ཞེ་པོ་བྱུང་། ད་འདི་འདྲས་ཀྱི་ང་རའི་ངོ་ཤེས་པ་ཕྱི་རྒྱལ་ལ་ཡོད་པ་བོད་པ་མང་པོ་ཞེ་པོ་ཅིག་གིས་ད་དེ་ད་ལྟ་དགེ་བཤེས་ལགས་ཀྱིས་གསུང་ཡ་དེ་ལབ་ཀྱི་འདུག་དེ་ཁོ་ཚོ་སྤུ་གུ་དེ་དངོས་སུ་རྒྱ་གར་ལ་མར་ཁྲིད་ནས་འགྲོ་ནས་ཨ་ནི་བོད་པའི་གི་ཁོར་ཡུག་ཅིག་ནང་ལོགས་ལ་ཡང་བྱུང་ན་རབ་ཏུ་བྱུང་བ་རབ་བྱུང་ཕོ་མོའི་གི་ཁོར་ཡུག་ཅིག་ནང་ལ་བྱུང་བ་ཡིན་ན་བསམ་བློ་བཏང་སྟངས་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆོས་ཀྱི་ཞག་རྩི་དང་དེ་འདྲས་ཁྱེར་ནས་འདྲ་ས་མ་རེད། དེ་འདྲས་འགྲོ་ཡ་གི་གོ་སྐབས་ཅིག་བྱུང་ན་ཟེར་ནས་ལབ་བསྡད་མཁན་མང་པོ་ཞེ་པོ་ཅིག་འདུག་ད་ལྟ་ཁྱེད་རྣམ་པ་ཚོ་གི་དེ་འདྲས་ཀྱི་དགོངས་གཞི་ཡོད་ན་ད་ཧ་ལས་པ་དང་ཞེ་པོ་ཡག་པོ་ཞིག་རེད་ཤག་སྤྱིར་བཏང་ང་ཚོ་ཁ་སང་སྤྱི་ཟླ་7་པ་ནས་ད་ལྟ་དེའི་སྐོར་ལ་དེ་ཁྱབ་བསྒྲགས་བྱས་ཕྱིར་ད་ཡིན་ན་ཡང་ད་ལོ་ད་ཁྱོན་ནས་ཁོ་རང་ཡོང་ཡ་འཆར་གཞི་ཁོ་རང་མི་འདུག་ར། འདི་སོང་ཙང་ང་ཚོ་ད་ལོ་མཇུག་མ་ནས་ང་ཚོ་གི་ད་ཕྲུ་གུ་གུང་སེང་ལ་དབྱར་ཁ་དགུན་ཁ་གུང་སེང་དང་འདི་ཚོ་ཡོང་ཡས་དང་དེ་འདྲས་དང་། ད་བོད་པ་ནང་ལོགས་ལ་ཕར་ཚུར་འདི་ངོ་ཤེས་དང་ག་རེ་ན་ཡག་པོ་ཡོང་ས་རེད། མི་མང་གི་བདེ་སྡུག་དང་ཆ་ཚང་ཧ་གོ་རོགས། དེ་འདྲས་ཀྱི་ཐོག་ནས་ང་ཚོ་གི་གཙོ་བོ་དམིགས་ཡུལ་དེ་འདྲས་འདྲ་བོ་ཅིག་བཀྲ་ཤིས་ཆོས་གླིང་ལ་ཡ་དེ་རྒྱབ་དགོས་རྒྱུ་མཚན་དེ་འདྲས་འདྲ་བོ་ཆགས། ཨོ་ལགས་སོ་ལགས་སོ། ད་བཀྲ་ཤིས་ཆོས་གླིང་ནང་ལ་དངོས་གནས་བཀྲ་ཤིས་པའི་གཏམ་བཟང་མང་པོ་གོ་ཡ་ཡོད་ས་རེད། དེ་འདྲས་ཡིན་དུས་དངོས་གནས་འདི་ད་ལྟ་ངས་འདི་ཞུ་ཞུ་གི་མེད། འདི་ཕ་གིར་མར་ཡོང་ཨ་ནི། ཟླ་བ་གཅིག་ཙམ་གཉིས་ཙམ་ཅིག་བསྡད་པ་ཡིན་ན་བོད་སྐད་དང་བསམ་བློ་དང་གོམས་གཤིས་དང་ཆོས་ཕྱོགས་ལ་ལྟ་སྟངས་དང་དེ་གས་དེ་ཆ་ཚང་ཡག་པོ་ཅིག་བྱུང་སོང་ན། ད་དེ་ཡང་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཕུགས་རྒྱང་རིང་པོ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད་པ། ལགས་སོ་ལགས་སོ། ད་ཡང་ང་ཚོས་གལ་ཆེ་ཤོས་ཅིག་ཞུ་དགོས་ཡ་དེ་ཡང་ལྷག་འཕྲོ་ལྷག་འཕྲོ་བྱེད་ཀྱི། ད་ང་ཚོ་ལབ་ཡོང་དུས་ཨ་ནི་ཁྱེད་རྣམ་པ་ཚོ་གི་ཡུ་ཊུབ་དྲ་ཚིགས་ནང་ལོགས་ལ་གང་ལབ་བཞག་པ་དེ་གས་དེ་ང་ཚོ་མཇལ་ཡ་བྱུང་སོང་། ཨ་ནི་དེ་གས་དེ་ལ་ལྟ་ཡོང་དུས་དེང་དུས་ཀྱི་ཐབས་ལམ་གྱི་དེ་འདྲ་ཡོད་བསྡད་པ། ཨ་ནི་ཡང་སྤུ་གུ་དེ་ཚོ་གི་མཉམ་ཞུགས་བྱེད་སྟངས་དེ་ཡང་ཡག་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་ཙང་རྒན་བསྟན་དགའ་ལགས་དེ་ཁྱེད་ཀྱིས་ཕ་གི་སློབ་ཚན་དེ་བསླབ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྤུ་གུ་དེ་ཚོ་ལ་ཕར་དང་པོ་བསླབ་པའི་ཕལ་ཆེར་གཅིག་བྱས་ན་སྔོན་མ་འདི་འདྲས་ཀྱི་དྲ་ཐོག་ནས་བསླབ་ཡ་གི་དེ་འདྲས་ང་ཚོ་བོད་པའི་ད་ལྷག་པར་དུ་གྲྭ་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གོམས་གཤིས་ཆེན་པོ་ཡོད་མ་རེད། དེ་འདྲ་ཡིན་དུས་ཁྱེད་རང་གིས་དང་པོ་དང་པོ་བསླབ་ཡོང་དུས་ཙམ་པ་ལ་ག་འདྲས་འདྲ་ཅིག་བྱུང་སོང་། དང་ཐོག་དེ་ལ་དྲ་ཐོག་ནས་བོད་པའི་སློབ་ཕྲུག་དེ་གས་དེ་ལ་བསླབ་ཡོང་དུས་ག་འདྲས་འདྲ་ཞིག་འདུག་སྤྱིར་བཏང་ང་འདི་ཡི་གེ་བསླབ་ཡ་དེ་ཉུང་ཉུང་གྲོངས་ཡོད་མ་རེད། ད་འདི་ཁ་ཤས་ཁ་ཤས་བསླབ་བསྡད་ཡོད་མ་གཏོགས་དམིགས་བསལ་གི་དེ་ཞེ་དྲག་ཟེར་ནས་སྤུ་གུ་ཆུང་ཆུང་དེ་འདྲ་ངས་བསླབ་མྱོང་མེད། དེ་ག་དེ་དེ་ནས་ད་ལྟ་འདི་དེ་དྲ་རྒྱ་ངོས་ནས་བཟོ་བ་དེ་ག་ས་ད་ག་རེ་འདྲ་བོ་རེད་གི་ཡིན་ན་བསམ་བསམ་དེ་འདྲའི་ཚོར་སྣང་བྱུང་གི་འདུག་ཨ་ར། ལགས་རེད། ཨ་ནི་ཡིན་ནའི་ད་དེ་ནང་ལ་ང་ཚོ་ཁོ་ཚོ་ཕྱི་རྒྱལ་སྤུ་གུ་དེ་ཚོ་ལ་ཡོད་པ་འདྲ་བོ་ཞིག་ག་རེ་འདུག་ལབ་ན། སྐད་ཆ་དེ་ཚོ་ཁ་ཐུག་བཤད་ཁ་ཐུག་ཁ་ཐུག་བཤད་ཡོང་དུས་ག་ས་ང་ཚོ་ཁོ་ཚོ་གི་གནས་སྟངས་དེ་ལས་སླ་བོ་བྱས་ནས་ཤེས་འགྲོ་ཡ་ཅིག་བྱས་རེད་བ། ཨ་ནི་གཉིས་པ་དེ་ཁོ་ཚོ་ལ་དེ་སྒྲིག་འཛུགས་འདྲ་བོ་དེ་ངས་ལྟ་ན་ཁོ་ཚོ་དེ་སུ་ཡག་མེད་འགྲོ། ཨ་ནི་ཁོ་ཚོ་བསླབ་འོང་དུས་ཅིག་ང་ཚོ་ར་སྤྲད་སྟངས་ཡིན་ན་འདྲ། ཨ་ནི་ག་རེ་སྤྲད་པ་ཡིན་ན་ཡང་ཁོ་ཚོ་གི་དེ་ཁོར་ཡུག་འདྲ་བོ་ཅིག་མེད་ན་ག་རེ་ཡིན་ན་ཀླད་པའི་འཚར་ལོངས་དེ་ཁོ་ཚོ་ཏོག་ཙམ་འདི་ཡིན་མགྱོགས་པོ་འགྱུར་ཐུབ་ཀྱི་འདུག་ད་ཁོ་སྤུ་གུ་ཆུང་ཆུང་དེ་ཚོ། ང་ག་རེ་བྱེད་དགོས་རེད་ལབ་ན་སྤུ་གུ་ཆུང་ཆུང་ཡིན་དུས་གཅིག་ནས་ངས་འདི་སྐད་དེ་ག་རེ་ང་ཚོ་དབུས་སྐད་འདྲ་བོ་ཡོད་མ་རེད་བ། ད་འདི་ང་ཚོ་འདི་ དབུས་སྐད་རང་རེད་དེ་བཤད་ཆོག་ཕ་ཡུལ་སྐད་འདྲ་བོ་དེ་ཁག་པོ་དེ་རྒྱག་འོང་དུས་ག་འདྲ་བོ་བྱུང་གི་ན་འདྲ་བོ་དྲན་དུས་ཡིན་ནའི་ད་སྤུ་གུ་དེ་ཚོ་གི་དེ་ར་ལས་སླ་པོ་འདྲ་བོ་ཞིག་འཕྲད་འདུག་ལགས་རེད། དེ་ནས་དཀའ་ངལ་དམིགས་བསལ་འདྲ་བོ་གང་ཡང་མི་འདུག་དེ་ནས་ང་རང་བསླབ་བསྡད་ས་དེ་ཡི་དམིགས་བསལ་གྱི་ད་ལྟ་ཨ་རི་ཡིན་པའི་བྱས་ཀྱི། ཨ་ནི་ང་རང་དབྱིན་ཇི་ཅུང་ཟད་ཤེས་ཀྱི་ཡིན་ཙང་ཁོ་ཚོའི་བར་ར་སྤྲད་ལས་སླ་བོ། ཨ་ནི་འོང་ལགས་རེད་ལགས། རྒན་ལགས་གཞན་པ་ཁ་ཤས་ཡོང་དེ་ཁོ་ཚོ་རྒྱ་སྐོར་གཞན་པ་ཁ་ཤས་སྤུ་གུ་ལགས་རེད། ཁ་ཤས་འདི་དབྱིན་ཇི་ཤེས་ཀྱི་མེད་དེ་ད་བོད་ཡིག་དེ་ཆ་ཚང་བ་ཤེས་ཀྱི་མེད་དེ་འོང་དེ་ར་སྤྲད་དུས་དཀའ་ངལ་ཏོག་ཙམ་འཕྲད། རེད་རེད་རེད་རེད། དེ་ཡང་ཏོག་ཙམ་འཕྲད་ས་རེད། དབྱིན་ཇི་ཤེས་ཀྱི་ཡོད་ན་ཕར་ཚུར་བརྒྱུད་ལམ་འདྲ་བོ་ཏོག་ཙམ་ཅིག་དབྱིན་ཇི་ནང་ལ་བྱེད་ཆོག་རེད། ད་དེ་ཡུ་རོབ་དུ་བ་ལ་ཡིན་པའི་སྤུ་གུ་དེ་གས་དེ་གས་དབྱིན་ཇི་ཡང་ཤེས་ཀྱི་མེད་པ་བྱས། ང་ཚོས་ཀྱི་ཡུ་རོབ་སྐད་ཤེས་ཀྱི་མེད་པ་ཡིན་དུས་ཡང་ཏོག་ཙམ་དཀའ་ངལ་འཕྲད་སྲིད་ཀྱི་རེད་བ། རེད་རེད། ལགས་རེད། ད་ང་ཚོ་མར་བསླབ་བསྡད་དུས་ཙམ་པ་ལ་དངོས་གནས་བདེན་པ་རེད། ད་ལྟ་ང་ཚོ་དགོན་པའི་ནང་ལོགས་ལ་བསླབ་སྟངས་ཅིག་ཡོད་རེད་བ། ལམ་ལུགས་ཅིག་ཡོད་རེད། དེ་ཇི་མ་ཇི་བཞིན་བོད་པའི་སློབ་གྲྭ་ཁག་ནང་ལ་བསྟར་ས་ཡོད་མ་རེད་ལ། ཕྱི་རྒྱལ་སློབ་གྲྭ་སྤུ་གུ་དེ་ཚོ་ལ་དེ་བས་ཀྱང་བསྟར་ས་ཡོད་མ་རེད། ལྷག་པར་དུ་དྲ་ཐོག་ལ་དེ་གི་ལག་ལེན་དེ་བསྟར་ས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་དུས་སོ་སོའི་གི་སློབ་ཚན་གྱི་ཁྲིད་སྟངས་ཀྱི་ཐད་ལ་ཡིན་ན་འགྱུར་བ་བཏང་གི་བཏང་གི་བྱེད་དགོས་ཡ་དེ་འདྲ་ཆགས་ཀྱི་འདུག་ཅིག་དང་པོ་བསམ་བློའི་ནང་ལ་ཅིག་འཁོར་བསྡད་མཁན་བཟོ་འདྲ་ཅིག་ཡིན་ན་ཡང་ཕ་གིར་བསླབ་ཡོང་དུས་ཨོ་ད་འདི་ལ་འདི་འདྲ་ཞིག་བྱེད་དགོས་ས་རེད་བསམ་ནས་བསམ་བློ་གསར་པ་གསར་པ་འཁོར་ཡ་དེ་འདྲ་ཡོང་གི་ཡོད་འགྲོ། དེ་འདྲའི་མང་པོ་འདུག་ད་ང་ཚོ་དེ་དཔེར་ན་ང་ཚོ་སྔོན་མ་བསླབ་སྟངས་འདྲ་བོ་ཅིག་ང་ཚོ་རྗེས་འཇུག་དང་སྔོན་འཇུག་འདྲ་བོ། ད་དང་པོ་འཛིན་གྲྭ་དང་པོ་ང་ཚོ་དེ་སློབ་དེབ་བསླབ་གཞི་དེ་ད་ལྟ་གཞུང་བ་རིག་སློབ་དེབ་དེ་བྱེད་དགོས་རེད་ད། དེ་བཟོ་དུས་སྐབས་སུ་ཁོ་ཚོ་གི་རྗེས་འཇུག་དང་དང་པོ་འཛིན་གྲྭ་དང་པོ་ནང་ནས་རྗེས་འཇུག་དང་སྔོན་འཇུག་དེ་ཚོ་བཞག་བཞག་འདུག་རེད་བ། ཨ་ནི་དེ་ཚོ་བཞག་བཞག་དུས། ད་དེ་རྗེས་འཇུག་དང་སྔོན་འཇུག་དེ་ཚོ་གོ་དོན་འདྲ་བོ་དེ་འགྲེལ་བཤད་རྒྱག་དུས་སྐབས་སུ་སྤུ་གུ་དེ་ཚོ་ཉམས་མྱོང་སླེབས་ཀྱི་འདུག་རེད་རེད། ཨ་ནི་སོ་སོ་དེ་ནས་བར་སྐབས་ཅིག་ལ་ངས་ཁྱོན་ནས་འདི་ཁོ་ཚོ་བསླབ་སྟངས་དང་ཅིག་ཁོ་རང་ཚོ་ད་གྲུབ་འབྲས་དེ་རྗེས་འཇུག་10་དེ་མ་གྲུབ་འབྲས་འདྲ་བོ་རྒྱག་བཅུག་ནས་ཨ་ནི་བསླབ་སྟངས་ཀ་ཁ་ག་ག་ཁ་ཁ་ག་དེ་བཟོ་བ་མ་གཏོགས་དེ་ང་ཚོ་ནང་བཞིན་བསླབ་པ་ནང་བཞིན་ཅིག་དང་པོ་གོ་དོན་འདྲ་བོ་འགྲེལ་བཤད་རྒྱབ། ཨ་ནི་བློ་ལ་བཟུང་བཅུག་ཨ་ནི་ཚོ་དེ་སྐབས་སུ་ཁོ་ཚོ་དཔེ་དཀའ་ལས་འདྲ་བོ་ཁ་འགྲོ་དང་། ཨ་ནི་སོ་སོ་དང་པོ་ང་ཚོ་དེ་བསླབ་ཡོད་དེ་སྐབས་སུ་ངས་དེ་བས་ག་རེ་དེ། ང་ཚོའི་སློབ་ཚན་མ་གཅིག་འབྲི་འོང་དུས་སྐབས་སུ་ཁོང་ཚོ་གིས་འདི་གཅིག་འབྲི་བྱ་དུས་སྐབས་སུ་དེ་རིང་འདི་ལ་དེ་རིང་འདི་ཡག་པོ་ཞིག་འགྲོ་མ་སོང་། ངས་སློབ་ཚན་དེ་རྦད་དེ་བརྗེ་པོ་བརྒྱབ་ནས་ཨ་ནི་དེ་རིང་གི་དེ་འགོ་གཏད་སུ་བཙུགས་འདི་ཅི་འདྲ་རེད་ས་རེད་ས་སོགས་ཀྱི་གཞུག་གུ་ནས་འོང་དེ་འགོ་བཙུགས་ནས་བསླབ་བཞག་གི་ཡོད། ཨ་ནི་འགྱུར་བ་གཏོང་གི་གཏོང་གི་མ་བྱས་ན་དུ་ང་ཚོ་དེ་གཅིག་ནས་ཁོང་ཚོ་གི་ད་ལྟ་འདི་སྤུ་གུ་ཆུང་ཆུང་བྱས་ཨ་ནི་བོད་སྐད་འདྲ་བོ་ཡིན་ན་ཁོར་ཡུག་དེ་ ད་ཕྱི་རྒྱལ་ཁོ་ཡི་འགྲོ་རེད་དེ་ཁོ་ཚོ་བོད་སྐད་དེ་ཤེས་ཀྱི་མི་འདུག་བ། བྱས་ཙང་འདི་ང་ཚོ་བསླབ་སྟངས་ནང་བཞིན་ཅིག་བྱས་མི་འདུག་རེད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 ། ད་རེད། དངོས་གནས་ཅིག་གི་བསམ་བློ་ཅིག་གི་ཐབས་ལམ་གསར་བ་འདི་འདྲ་རྙེད་ཡོང་གི་རེད་བ། ལབ་གི་ལབ་གི། འོ་འདི་འདྲའི་ཅིག་བྱེད་དགོས་ཀྱི་འདུག་བ། འོ་འདི་འདྲའི་ཅིག་བྱས་ན་འདི་ཡག་ས་རེད། སྔས་མ་འདི་བསམ་སོང་དེ་འདི་རེད་མི་འདུག་བསམ། ད་དེ་ལབ་གི་ལབ་གི་ལ་བསམ་བློ་གསར་བ་གསར་བ་དང་སློབ་ཕྲུག་རེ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 ་ལ་ཐབས་ལམ་མི་འདྲ་བ་མི་འདྲ་བ་དེ་འདྲའི་ཡང་ཐབས་ལམ་དེ་འདྲའི་མང་པོ་ཞེ་པོ་ཅིག་སོ་སོ་གི་རྙེད་ཡོང་ཡ་ཏན་ཏན་ཡོད་རེད་བསམ་གི། ད་འདི་ང་ཡང་དགེ་རྒན་ཏོག་ཙམ་བྱེད་མྱོང་ཡོད་ཙང་ཕལ་ཆེར་ངས་དེ་འདྲའི་ཡིན་རྒྱུ་རེད་བསམ་བྱུང་། ད་ང་ཚོ་ག་རེ་ཟེར་དགོས་རེད། རྒྱ་གར་ནང་ལོགས་ལ་ཡོད་པའི་སྤུ་གུ་དེ་ཚོ་གྲས་ལ་བོད་ཡིག་བསླབ་སྟངས་དེ་དང་། ཨ་ནི་ཡང་ནུབ་ཕྱོགས་ཁག་ལ་ཡོད་པའི་ཨ་ནི་སློབ་ཕྲུག་སྤུ་གུ་དེ་གའི་དེ་ལ་ཡང་བོད་ཡིག་བསླབ་སྟངས་ཏོག་ཙམ་ཁྱད་པར་དང་ཁྱད་པར་འདྲ་ཞིག་འགྲོ་དགོས་ཀྱི་འདུག་ཨ། གང་ཡིན་ཞུས་པ་ཡིན་ན། ང་ཚོ་འདི་རྒྱ་གར་ནང་ལ་ཡོད་པ་དེ་ཚོ་གྲས་ལ་སྐད་བསླབ་དགོས་ཡ་དེ་ཞེ་དྲག་ཡོད་མ་རེད། ད་གཅིག་གི་སྐད་དེ་ཡག་པོ་ཞེ་པོ་ཤེས་ཀྱི་ཡོད་རེད། ད་ལབ་ཐུབ་ཀྱི་མ་རེད་དེ། ད་བོད་སྐད་དེ་ཕར་ལབ་ཐུབ་ཀྱི་ཕར་ལབ་ན་གོ་གི་ཡོད་རེད་ལ། ཚུར་ཡང་བོད་སྐད་ལབ་ཡོང་གི་ཡོད་རེད། བོད་སྐད་རྒྱབ་ཡོང་གི་ཡོད་རེད། ཡིན་ན་ཡང་ད་ནུབ་ཕྱོགས་ཁག་ལ་ཡོད་བསྡད་པ་དེ་ཚོ་གྲས་ལ། ཅིག་གི་ཡི་གེ་ཀློག་སྟངས་ཅིག་བསླབ་དགོས་པ་དང་ཨ་ཅང་ཅང་དེ་བས་ཀྱང་གལ་ཆེ་བ་ཅིག་ལ་ཡང་ཅིག་གི་ལི་སི་ནིང་ཟེར་དགོས་རེད་པས། ཅིག་གི་སྐད་ཆ་ཉན་ཡ་དང་ཡང་ཅིག་གི་སི་པི་ཀིང་སི་པོ་ཀན་ལེང་གུ་ཨེཇ་ཟེར་ནས་སྐད་ཆ་བཤད་ཡ་དེ་འདྲའི་བསླབ་དགོས་ཡ་དེ་འདྲའི་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡང་རྒྱ་གར་གྱི་ནང་དང་མི་འདྲ་བ་འདྲ་བོ་ག་འདྲའི་འདྲ་བོ་ཡོང་གི་འདུག་བསླབ་ཡ་འདྲ་བོ། དེ་དམིགས་བསལ་གྱི་ད་ང་ཚོ་དཀའ་ལས་ཁག་ཤོས་འདྲ་བོ་དེ་འདྲ་ར་སྤྲད་དུས་སྐབས་སུ་རེད། ད་ར་སྤྲད་དུས་སྐབས་སུ་ཁོང་ཚོ་ར་སྤྲད་དུས་སྐབས་སུ་ང་ཚོ་བོད་སྐད་ནང་གཅིག་ཏུ་རྒྱག་གི་མེད། དེ་ནས་སློབ་དེབ་ནང་འགྲོ་དུས་སྐབས་སུ་འདི་སློབ་དེབ་ནང་ཁ་ཤས་ཁ་ཤས་ཚིག་དཔེ་མཐོན་པོ་འདྲ་བོ་དཔེར་ན་རྒྱའི་མི་ལ་འདྲ་བོ་དེ་ནས་དཔེ་བརྗོད་བཞག་བཞག་རྒྱུ་དེ་འདྲ་བཞག་བཞག་འདུག་ཨ་ནི་སོ་རྒྱག་དུས་སྐབས་སུ་རྒྱའི་ལ་ཡིན་དེ་འགྲེལ་བཤད་རྒྱག་དགོས་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། ཨ་ནི་ད་ལྟ་དེ་ནི་ཁོང་ཚོ་ལ་ང་ཚོ་གི་འགྲེལ་བཤད་རྒྱག་ན་ཡང་ཁོང་ཚོ་མགོ་མ་ཚོས་རྒྱུ་འགྲོ། ཨ་ནི་ཚིག་གྲུབ་དེའི་བཟོ་ལྟ་འགྲོ་དེ་ནི་སླེབས་དུས་སྐབས་སུ་ངས་ནི་མང་ཆེ་བ་བཞག་ནས་འགྲོ་དགོས་རེད་ད། འོ་ད་ག་རང་དེ་ཡག་འདུག་དེ་ནས་ག་རེ་བྱས་ན་ང་ཚོ་སྤུ་གུ་དེ་དང་པོ་ནས་སྤུ་གུ་འགྲེལ་བཤད་མཁྲེགས་པོ་འགྲོ་དེ་ནས་རྒྱག་བཞག་པ་ཡིན་ན་ག་རེ་ཆགས་འགྲོ་དེ་ལ་སྤུ་གུ་དེ་ཚོ་ཁོ་རང་ཚོ་ཉམས་མྱོང་འདྲ་བོ་སླེབས་སོང་ན་ཨ་ནི་དེ་རྗེས་ལ་དེ་མུ་མཐུད་ཐུབ་ཀྱི་མི་འདུག་ལགས་རེད། ཁོ་རང་ཚོ་ཡིན། བྱས་ཙང་ང་ཚོ་དེ་མ་ལས་ཆེད་དུ་ད་ལྟའི་ཆ་ལ་དེ་ང་ཚོ་དེ་འདྲའི་ཆ་དེ་ཁ་ཤས་ཁ་ཤས་མཁྲེགས་པོ་དེ་འདྲ་བཞག་བཞག་གི་ཡོད་རེད། ཡིན་ནའི་ལས་ད་ལྟའི་ཁོ་ཚོ་ཚང་མ་པས་ཁོ་ཚོ་ང་ཚོ་དེ་ཡོང་སེ་ཡོང་སེ་ད་འདི་སྐད་ཆ་ཡོད་ཕ་མ་དེ་ཚོ་དྲི་གི་ཡོད་ར། ཨ་ནི་གཉིས་པ་དེ་ནི་ང་ཚོ་ག་རེ་བྱེད་དགོས་ལབ་ན་ངས་དེ་ད་ལྟ་དེ་འབྲེལ་བ་ན་ཆོག་ནས་མ་ཞུ་བཞག་ན་དྲན། ང་ཚོ་ད་ལྟ་ཕ་མ་གི་གློག་ཀླད་ཡག་པོ་སྒྲིག་མ་ཤེས་ན་གློག་ཀླད་གཞོགས་འདེགས་ཚོགས་པ་ཟེར་ནས་ང་ཚོ་ཚོགས་པ་གཅིག་བཙུགས་ཡོད། ཨ་ནི་འོ་ཕ་མ་ཁ་ཤས་འདི་ག་རེ་ཡོད་རེད་ལབ་ན་འདི་ནང་ལས་ཀྱི་ཐོག་ནས་དཀའ་ངལ་འཕྲད་འདི་ཕྱི་རྒྱལ་བསྡད་དེ་ཉིད་དུ་ཚོ་པའི་ཨ་ཕ་ཨ་མ་འོ་གི་བོད་ཡིག་སྦྱོང་ཡ་བོད་ཡིག་སྤུ་གུ་ལ་བོད་ཡིག་བསླབ་མཁན་གྱི་འདོད་པ་འགྲོ་ཡ་ཁོ་རང་སྤུ་གུ་ལ་བོད་ཡིག་ཤེས་ཡ་གི་འདོད་པ་ཡིན་ན་ཡང་ཁོ་རང་ངོས་ནས་རོགས་པ་བྱེད་མ་ཐུབ་ཤག་ཟེར་ད། དེ་ནས་སོང་ཙང་ད་ནང་ལས་ཀྱི་ཐོག་དཔེ་དཀའ་ངལ་མང་པོ་འཕྲད་ཀྱི་འདུག་ཨ་ནི་དཀའ་ངལ་མང་པོ་འཕྲད་ཀྱི་འདུག་ག་ཚོད་འོ་ང་ཚོ་ནང་ལས་གཞོགས་འདེགས་ཚོགས་པ་ལ་ནི་འོ་འདི་བཙུགས་ནས་ད་ངས་དགེ་བ་བཟང་པོ་ལབ་པ་ནང་བཞིན་རེད། ང་ཚོ་དེ་ཁྱིམ་ཚང་ནང་ཁྱིམ་ཚང་གི་བཟོ་ལྟ་ནང་བཞིན་ད་དེ་ཁྱིམ་ཚང་ནང་གི་རོགས་པ་འདྲ་ག་རེ་ཐུབ་ཀྱི་ཡོད་ན་ང་ཚོ་ད་དེ་ནས་ལ་ཅིག་བཟོ་བསྡད་ཀྱི་རེད། ཨོ། རེད་རེད་རེད། ད་ལྟ་ཡིན་ཏེ་ཀ་གི་ད་ལྟ་ལབ་ཡ་དེ་དངོས་གནས་རེད། ད་སྤུ་གུ་གཅིག་ལ་ཕར་བསླབ་ཡོང་དུས་ཙམ་པ་ལ་དང་པོ་ག་ཚོད་ཤེས་མ་ཤེས་དེ་གནད་འགག་ཆེན་པོ་རེད་མི་འདུག་བ། དྲང་པོ་བཤད་ན། དང་པོ་དང་པོ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དོ་སྣང་ལས་ཅིག་དང་དབྱིངས་ལས་ཅིག་བྱུང་སོང་ན་དེ་རིང་ཉི་མ་གཅིག་ནང་ལོགས་ལ་གང་ཡང་ཤེས་མེད་པ་ཡིན་ན་ཡང་བོད་ཡིག་ལ་དབྱིངས་ཡོད་མཁན་ཅིག་ཆགས་སོང་ན། ད་ག་རང་གི་ད་འདི་གི་དཔེ་དེ་གོམ་པ་དཔེ་དེ་གཞན་པ་གཅིག་གི་དབྱིངས་མེད་མཁན་གཅིག་གི་གོམ་པ་དཔེ་དེ་སྟོང་ཕྲག་ཁ་ཤས་སྤོ་བ་ལས་དབྱིངས་ཡོད་མཁན་གཅིག་གི་གོམ་པ་གཅིག་སྤོ་ཡ་དེ་གི་གོམས་ཞེན་དེ་ཆེ་བ་འགྲོ་ཅིག་ཡོང་བྱས་ནས་མགྱོགས་པ་ཅིག་ཆགས་ཀྱི་འདུག་བ། དེ་ཡིན་དུས་ད་དབྱིངས་ཡོད་ཡ་དེ་ད་ཉོ་མ་བཅུག་ཡ་དེ་ཞེ་པོ་རེད་འདུག་བ། དེ་འདྲ་ཡིན་དུས་ད་ལྟ་བསྟན་དགའ་གིས་ལབ་པ་ནང་བཞིན་རེད། ད་ལྟ་ང་ཚོ་མིང་དེའི་ནང་ལོགས་ལ་ངས་དེབ་དེ་ཚོ་ལ་ལྟ་ཡིན། ད་སྤྱིར་བཏང་སློབ་དེབ་ག་འདྲས་ཅིག་ཡིན་ན་ཡང་ད་ཏོག་ཙམ་ཅིག་བསླབ་ཡོང་དུས་དཀའ་ངལ་མེད་པ་དེ་ཡོད་མ་རེད། དྲང་པོ་བཤད་ན་རེད་བ། སུས་ཀྱིས་བསྒྲིགས་ན་ཡང་དཀའ་ངལ་དེ་ཡོད་དེ་རེད། དེ་འདྲས་ཡིན་དུས་ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ལ་བྱས་ན་སློབ་དེབ་མེད་པའི་སློབ་ཁྲིད་ཀྱི་ཐབས་ལམ་དེ་གལ་ཆེ་ཤོས་ཡིན་ཟེར་བྱས་ནས་སློབ་དེབ་གང་ཡང་མེད་པ་བྱས་ནས་དེ་རིང་ཕར་ཕྱིན་ཨ་ནི་སྤུ་གུ་དེ་ཚོ་ལ་སེམས་ཁམས་དང་མཐུན་པའི་ཐོག་ནས་བྲིས། དེ་འདྲས་ཚིག་དེ་ཚོ་བསླབ། དེ་བྱས་ན་ཡག་ག་ཡོད་རེད་ཟེར་བྱས་ནས་ད་ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ལ་ང་ཚོ་བཙན་བྱོལ་གྱི་ཤེས་ཡོན་སྲིད་བྱུས་ནང་ལ་དེ་འདྲས་འཁོད་བསྡད་ཡོད་རེད། དེ་ཡིན་ནའི་དེ་འདྲས་བྱས་ཡོང་དུས་ཡང་དགེ་རྒན་དེ་ལ་ཤེས་ཚད་འདྲ་མིན་18་རེད་བ། འདྲ་མི་འདྲ་ཡོད་དུས་ཁ་ཤས་ཀྱིས་ཡང་དེ་གི་ཤེས་ཚད་ཀྱིས་མ་འདང་བ་བྱས་ནས་གསར་བ་བཟོ་མ་ཐུབ། བཟོ་མ་ཐུབ་པའི་སྐབས་དེ་ལ་སློབ་དེབ་དེ་ཡག་ཤོས་རེད་དེ། དགེ་རྒན་རང་ཉིད་ཀྱི་ངོས་ནས་གསར་པ་བྲིས་ཐུབ་ཡ་གསར་པ་བསླབ་ཐུབ་ཡ་དེ་འདྲ་ཡིན་པ་ཡིན་ན་སློབ་དེབ་དེ་ལ་སྐྱབས་བཅོལ་མ་དགོས་པ་བྱས་ནས་སློབ་དེབ་དེ་ཧ་ལམ་ཅིག་གི་ཟུར་ལྟ་གི་བཟོ་འདྲ་ཅིག་བྱས་ནས་གཙོ་བོ་དེ་ལ་སོ་སོ་རང་གི་ཁྱེད་ཀྱིས་ད་ལྟ་གསུངས་པ་ནང་བཞིན་མིང་ཚིག་དེ་ཡར་བསྒྲུགས་ནས་ཁོ་རང་ཚོ་ལ་དགོས་མཁོ་ཡོད་པའི་མིང་ཚིག་དེ་གས་དེ་མ་ཨ་ནི་འགྲེམས་སྤེལ་བྱས་ཐུབ་པ་དང་བསླབ་ཐུབ་པ་ཡིན་ན་དེ་ཡང་ཏིས་ཡག་ག་འདུག་བ་རེད་བ། རེད་རེད། ད་ལྟ་དགེ་བེ་རི་ལབ་པ་ནང་བཞིན་ད་ལྟ་འདི་ང་ཚོ་འདི་ གཅིག་གི་སློབ་དེབ་མེད་པའི་གི་སློབ་ཁྲིད་འདྲ་བོ་བཟོ་དེ་ག་ཚོད་སྤྱིར་བཏང་ང་ཚོ་དང་པོ་དེ་ནས་གི་བསམ་བློ་འཁོར་འཁོར་རེད། ད་ང་ཚོ་བར་ལ་སྐད་ཆ་མང་པོ་བྱུང་བ་རེད། ཨ་ནི་དེ་ནང་ནས་ལ་ང་ཅི་སློབ་དེབ་མེད་ན་སྤྱིར་བཏང་ཆ་ནས་དགེ་རྒན་ཁོ་རང་གི་སྤུ་གུ་དེ་ལ་རྒྱུས་མངའ་བྱས་ནས་སྤུ་གུ་དེ་ལ་དཔག་པའི་ང་ཚོ་སློབ་དེབ་ང་ཚོ་སོ་སོ་གི་མང་པོ་ཞིག་འབྲི་ཡ་ཡོད་རེད། དེ་གཅིག་རེད། ཨ་ནི་གཅིག་བསྒྲིགས་དེ་ག་ཚོད་ང་ཚོ་སྤྱི་བཤད་སྐུ་མགྲོན་ལབ་ནས་ད་དེ་ག་རེ་ཟེར་གི་རེད་ད། སུ་ད་འདི་ནི་མ་འདི་དེ་རིང་ཤུགས་ལས་འདི་གཅིག་བརླག་སོང་ན་ཁོ་རང་ཚོ་དེའི་རྒྱབ་ལོགས་ལ་རིན་གྲངས་འདྲ་བོ་བཏང་ནས་མང་པོ་ཞིག་ཤེས་འགྲོ་གི་ར་སོ་སོ་གི་བྱས་ནས་ཁོ་ཚོ་མང་པོ་ཅིག་འབྲི་ཡ་ཡོད་རེད་བ། དེ་ནས་ད་ང་ཚོ་ཕ་མ་དེ་ཚོ་གི་བསམ་ཚུལ་རེད། ནི་ང་ཚོ་འཛིན་སྐྱོང་མང་ཆེ་བ་བསམ་ཚུལ་ག་རེ་ཡོད་རེད་ལབ་ན། སློབ་དེབ་ཞིག་ཡོད་པ་ཡིན་ན་ཁོ་རང་ཚོ་ནང་སྦྱོང་བྱེད་ས་འདྲ་བོ་དང་། ཨ་ནི་ཕ་མ་དེ་ཚོ་རོགས་པ་བྱས་པ་ཡིན་ན་ཡང་ཨ་ནི་གཅིག་བྱས་ཡོད་རྒྱུ་དང་། ཨ་ནི་མ་འོངས་པ་ཁོ་རང་ཚོ་ངོས་ནས་ལ་ད་ཅིག་ང་ཚོ་འདི་སྦྱོང་ཡིན་ལབ་ཡ་ཞིག་གི་ད་དགེ་བ་དེ་གལ་ཆེན་པོ་རེད་དོ་ར། རེད་རེད། ང་ཚོ་སློབ་དེབ་འདི་ལྟ་ཚར་ཡིན་ལབ་ཡ་ཅིག་ལོ་གཅིག་བསྟན་ཡ་ཡོད་རྒྱུ་འདྲ་བོ་ཞིག་ཆགས་ཡོད་རྒྱུ། ད་རྒན་ལགས་གཅིག་གིས་འདི་ནས་བསྒྲིགས་སོང་ན་ད་ཁོ་རང་གཅིག་བསྒྲིགས་ནས་སློབ་སྤུ་གུ་དེར་གཅིག་བསླབ་བྱས། ཨ་ནི་དེ་མ་གཏོགས་གཅིག་ག་དུ་གང་ཅི་མ་ཚོགས་པ་སྒེར་གཅིག་གི་ཚད་འཛིན་ཡོད་པའི་གི་ད་སློབ་དེབ་ཅིག་འདི་ཆ་ཚང་བ་ཞིག་འགྲོ་ཐུབ་ཀྱི་མ་རེད་བ། བྱས་ཙང་ང་ཚོ་ད་ཅིག་སྒྲིག་འཛུགས་འདྲ་བོ་ཞིག་ཆགས་ཡོད་དུས་ཨ་ནི་དེ་ནས་འདྲ་བོ་ཞིག་བཟོས་ནས་ང་ཚོ་ད་ལྟ་གཞུང་ཨང་རིག་གི་བསླབ་གཞི་དེ་གཏན་འབེབས་བྱས་པ་རེད། ལགས་རེད་ལགས་རེད། འདི་དངོས་གནས་ཡག་པོ་རེད། ད་ལྟ་ང་རང་གི་སློབ་ཕྲུག་ད་ངའི་སློབ་ཕྲུག་མང་པོ་ལ་ལབ་གི་མེད། ཉུང་ཉུང་ཅིག་ལ་རེད། དེ་འདྲ་ཡིན་དུས་ལབ་ཡོང་དུས་ཙམ་པ་ལ་སློབ་དེབ་མེད་པའི་ཐོག་ནས་འགྲོ་ཡ་དེ་ཤུགས་ཆེ་ཡ་བྱས། ངའི་སྤུ་གུ་གཅིག་ལ་སློབ་དེབ་ཡོད་པའི་ཐོག་ནས་འགྲོ་དགོས་ཡ་ཅིག་ཆགས་སོང་། ད་དེ་ཡང་ཅིག་སློབ་དེབ་ཡོད་པའི་ཐོག་ནས་འགྲོ་དགོས་ཡ་དང་སློབ་དེབ་མེད་པའི་ཐོག་ནས་གཉིས་ཀྱི་ནང་ལོགས་གཉིས་ཀ་ལ་དགེ་མཚན་ཡོད་པའི་བཟོ་འདྲ་ཅིག་འདུག་ད་ཡང་ཨ་ནི་སློབ་དེབ་དེ་ཅིག་ཟུར་ལྟ་བ་ཅིག་ཡོད་པ་ཡིན་ན་ཡང་གཞི་བཞག་ས་ཡོད་རྒྱུ་འདྲ་བོ་ཅིག་དང་། ཅིག་གི་ནང་ལས་ད་གིན་ཁྱེད་གསུངས་ནང་བཞིན་རེད། ནང་ལས་དེ་ཚོ་བྱས་ཡོད་རྒྱུ་འདྲ་བོ། ཨོ་ད་འདི་ད་རིང་སློབ་དེབ་འདི་ཚར་བ་རེད་ཟེར་བྱས་ནས་ཅིག་ཡོད་རེད་བ། རེད། དེ་འདྲའི་འདྲ་ཅིག་ཅིག་གི་ཡང་ཏོག་ཙམ་ཁེ་ཕན་འདུག་མ་གཏོགས་ད་ཡང་ཨ་ནི་ཡང་དགེ་རྒན་འདྲ་མི་འདྲ་སླེབས་ཀྱི་རེད། དགེ་རྒན་ཁག་ཅིག་ལ་ཡི་གེ་འབྲི་ཡ་གི་ཨ་ནི་ཡང་ཅིག་དུས་ཚོད་ཀྱི་མ་ལྕོགས་པ་བཟོ་འདྲ་བོ་དེ་འདྲའི་མང་པོ་ཡོང་གི་རེད་བ། དེ་འདྲའི་ཡིན་དུས་ཡང་སློབ་དེབ་ཅིག་ཡོད་ན་ཁ་ཐུག་ཁོ་རང་མར་བསླབ་ཆོག་རེད་བ། དེ་འདྲའི་གི་ཡང་ཁེ་ཕན་ཅིག་ཏན་ཏན་ཡོད་རྒྱུ་རེད་བསམ་གི་འདུག་དེ་ནས་ད་ལྟ་ ད་ནི་འདི་ང་ཚོ་འདི་ནང་བོད་ཡིག་རྒན་ལགས་དེ་མང་པོ་ཡོད་རེད་བ། ད་བོད་ཡིག་རྒན་ལགས་དེ་ང་ཚོ་སྔོན་མ་གི་ད་བསམ་བློ་གཏོང་སྟངས་འདྲ་བོ་སྔོན་མ་གི་ལབ་སྟངས་རང་བྱས་ནས་དཔེར་ན། སྤུ་གུ་དེ་ཚོ་ལ་དེ་དཔེར་ན་ལེགས་བཤད་ལྗོན་དབང་འདྲ་བོ་ཡིན་གཅིག་མིན་གཅིག་ད་བོད་ཡིག་ཅིག་སྦྱང་འོང་དུས་ད་སུམ་ཅུ་པ་དང་རྟགས་འཇུག་དེ་ལེགས་བཤད་ལྗོན་དབང་དང་དེ་ནས་དཀའ་གནད་གསལ་བའི་མེ་ལོང་འདྲ་བོ་གཞི་བཞག་ནས་བསླབ་དགོས་ཡ་འདྲ་བོ་རང་བྱེད་ཀྱི་འདུག་ང་ཚོ་ད་དེ་ཏན་ཏན་ཁོ་རང་དེ་འགྱུར་བ་ཞིག་འགྲོ་ལྟ་རེད་བ། དེ་འགྱུར་བ་ཞིག་འགྲོ་ལྟ་ནས་སྤུ་གུ་གི་གནས་ཚད་དུ་དཔག་པའི་ང་ཚོ་སྤྱིར་བཏང་ཆ་ནས་སྤུ་གུ་ཆུང་ཆུང་ལ་དཔག་པའི་བློ་ལྡན་ཡིན་ན་འདྲ། སྒྲུང་ཡིན་ན་འདྲ། གང་ཅིའི་ཆ་ནས་ང་ཚོ་ད་ལྟའི་ཧ་ཅང་ཡག་གི་སྐྱོ་པོ་རེད་འདུག་བྱས་ཙང་སྤུ་གུ་ཆུང་ཆུང་ཁོ་རང་ངོས་ནས་ཅིག་ཁོ་རང་དང་མཐུན་པ་འདྲ་བོ་ཞིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཁ་སང་གི་ཨ་རི་ལ་སྤུ་གུ་ཅིག་ཁོ་དེབ་ཀློག་ཡ་དཔེ་མི་སྲིད་པའི་དགའ་པོ་དང་། ཡིན་ནའི་ལས་ཁོ་ཀློག་ཡ་མང་ཆེ་བ་ཅིག་ཨིན་ཇི་ནང་ཀློག་འགྲོ་གི་འདུག་བྱས་ཙང་ཨ་ནི་ང་ཚོ་དེ་བོད་ཡིག་གི་ཐོག་ནས་ཀློག་ཡ་མེད་དུས་ད་ཁོ་ཨིན་ཇི་མ་ཀློག་རང་ཀློག་ཆགས་འགྲོ་གི་རེད་བ། ཨ་ནི་ང་ཚོ་ད་དེ་མ་འོངས་པ་ད་ང་ཚོ་དེ་འདྲའི་གི་ཕྱོགས་ནས་ལ་ཨ་ནི་ཤུགས་རྒྱག་ཐོག་འདྲ་བོ་ཞིག་ལྟ་གི་ཡིན། ཨོ་ལགས་སོ་ལགས་སོ། ཡ། ད་ལྟ་ང་ཚོ་ཡང་བོད་ཡིག་བསླབ་ཟེར་དུས་ཙམ་པ་ལ་ང་ཚོའི་བསམ་བློའི་ནང་ལོགས་ལ་རྩ་བ་འདྲ་པོ་ཅིག་ལ་བསླབ། དེ་བློ་ལ་འཛིན་བཅུག་ད་ཁོ་ལ་ལེགས་བཤད་ལྗོན་དབང་སྐྱོར་ཡ་ཡོད་རེད་ད། ཁོ་ལ་སུམ་ཅུ་པའི་རྩ་བ་སྐྱོར་ཡ་ཡོད་རེད་ད་ཟེར་དུས་བོད་ཡིག་ཤེས་མཁན་བཟོ་འདྲ་པོ་ཅིག་དེ་གི་དངོས་གནས་བོད་སྐད་ཅིག་བཤད་བཅུག་དང་བཤད་ཡ་དཀའ་ངལ། ཨ་ནི་ཉིན་ཐོ་ཅིག་བྲི་བཅུག་དང་བྲི་ཡ་དཀའ་ངལ། ཚགས་པར་ཅིག་ཀློག་བཅུག་དང་ཀློག་ཡ་གི་དཀའ་ངལ་ཡོད་དེ། ད་ཁོ་བོད་ཡིག་སྦྱངས་ཡོད་མ་རེད་བ། སུམ་ཅུ་པའི་རྩ་བ་བློ་ལ་ཡོད་ནའི་ག་རེ་བྱེད་ག་ཨ་ནི་ཁོ་ལ་ཡང་ཅིག་གི་ཕྲད་དང་རྣམ་དབྱེ་གི་གོ་དོན་བློ་ལ་ཡོད་ནའི་ཕན་ཐོགས་ཡོད་མ་རེད་བ། ད་ཕན་ཐོགས་ཡོད་ཡ་དེ་ངོ་མ་དེ་སོ་སོའི་ངོས་ནས་མར་བཤད་ནས་བོད་སྐད་གཙང་མ་ཅིག་བཤད་ཐུབ་ཡ། བྲིས་པ་ཡིན་ན་ཡང་ཅིག་ག་ལ་གང་འཚམ་ཅིག་ཡག་པོ་ཅིག་བྲིས་ཐུབ་ཡ། ཀློག་པ་ཡིན་ན་ཡང་གོ་བ་ཡག་པོ་ཅིག་རག་ཡ་ཅིག་ད་དེ་གལ་ཆེ་ཤོས་རེད་བ། དེ་ཡིན་དུས་ད་ལྟ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སྤུ་གུ་རང་གི་སེམས་ཁམས་དང་མཐུན་པའི་སྒྲུང་ཡིན་ནའི་འདྲ་འདུག་སྙན་ངག་ཐུང་ཐུང་དེ་འདྲ་ཡིན་ནའི་འདྲ་འདུག་དེ་འདྲའི་གི་བརྒྱུད་ནས་བོད་སྐད་ཅིག་བསླབ་པ་ཡིན་ན། དེའི་ནང་ལོགས་ལ་སུམ་ཅུ་པ་སླེབས་ཡོང་བ་ར། རྟགས་འཇུག་སླེབས་ཡོང་གི་རེད་པ། མ་གཏོགས་བྱས་པས་དེ་ཡང་ཟུར་དུ་ལ་ཅིག་བསླབ་ནས་དེ་གི་གོ་དོན་དང་དེ་གས་དེ་བཞག་ཡ་ཡོད་ན་ཨ་ནི་ཤེས་པ་ཅིག་དང་དེའི་གོ་དོན་བཞག་ཡ་མེད་པ་ཡིན་ན་མ་ཤེས་པ་འདྲ་བོ། དེའི་བསམ་བློ་དེ་བརྩི་བསྡད་ཡ་དེ་ང་ཚོ་བོད་པའི་གི་གནའ་སྔོན་མའི་གི་ད་དུས་རབས་19པའི་གི་20པ་ཡང་མ་རེད་ཤག 19པའི་གི་བསམ་བློ་འདྲ་བོ་ཞིག་རེད་འདུག་བ། རེད་རེད། ད་ལྟ་དེ་ན་ནི་ཁོ་ས་ད་ལྟ་འདི་དེ་དུ་སྨྱོན་འདི་ག་རེ་ན་འདི་ང་ཚོ་འདི་སློབ་དེབ་ཅིག་ཡོད་རེད། ད་སློབ་དེབ་དེ་ནང་ནས་ནི་དགེ་རྒན་དེ་ཚོ་ལ་ང་ཚོ་འདི་འཛིན་སྐྱོང་ངོས་ནས་ལམ་སྟོན་ག་རེ་ཡོད་རེད་ལབ་ན། བརྒྱ་ཆ་75དེ་ད་སོ་སོའི་གི་དེ་གསར་རྩོམ་འགྲོ་ཟེར་བ་ར་ད་འབྲི་དགོས་ཡོད་ཟེར་བ། ཨ་ནི་བརྒྱ་ཆ་དེ་ནང་25དེ་ད་སློབ་དེབ་གཞི་བཞག་རོགས་གྱིས་ཟེར་བ། ཨ་ནི་75དེ་ད་རྒན་ལགས་ཁོ་རང་ཚོ་གི་སློབ་ཚན་དང་འབྲེལ་བའི་གི་ཨ་ནི་ཅིག་ག་རེ་ཡིན་ན་འབྲི་ཡ་དེ་པ་ཝར་པོའིན་ཊི་ནང་སྒོ་ལས་འབྲི་ཡ་དེ་འདྲ་བཟོ་དགོས་རེད། ད་དེ་ད་དངོས་གནས་དྲང་གནས་ཀྱི་ཨ་ནི་ཕན་ཐོགས་ཆེན་པོ་དཔེ་ཡོང་གི་རེད་བསམ་གྱི་འདུག་ད་ལྟ་འདི་སྒྲུང་དེབ་དང་འབྲེལ་བ་ཡོད་པའི་ཐོག་ནས་ངས་འདི་ཁྱེད་རྣམ་པ་ཚོ་ལ། ཁྱེད་རྣམ་པ་ཚོ་ཏན་ཏན་དགོངས་གཞི་ནང་ལ་ཡོད་རེད། ད་ལྟ་ག་ད་དགེ་བ་བཟང་པོ་ད་ནུབ་ཕྱོགས་པའི་ག་ས་རེད། ཡུ་རོབ་ཀྱི་ཕྱོགས་དུ་བ་ལ་སྐོར་སྐྱོད་ཕེབས་ནས་སློབ་དེབ་དེ་ཚོ་ཕར་འགྲེམས་སྤེལ་གནང་གི་འདུག་བ། ད་དེ་རྗེས་དུ་བ་ལ་ཁྱེད་རྣམ་པ་ཚོ་ཏན་ཏན་རང་དགོངས་གཞི་ཏན་ཏན་ཡོད་རེད་བསམ་གི། ད་ལྟ་ང་ཚོ་སློབ་དེབ་ལས་གལ་ཆེ་བ་གཅིག་དེ་ཨ་ནི་ཀློག་དེབ་དེ་ཆགས་ཀྱི་འདུག་བ། རེད་བ། ཊེགསི་སྦུག་ལས་གལ་ཆེ་བ་དེ་reading book, story books། སྒྲུང་དེབ་དེ་གས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ཡིན་དུས། ད་གཅིག་གི་ཚོགས་པ་གཅིག་གི་ངོས་ནས་ཡང་དེ་གས་དེ་གནང་ཡ་དེ་གཅིག་བྱས་ན་དཀའ་ལས་ཁག་པོ་ཞེ་པོ་ཡོད་ཀྱི་མ་རེད་བསམ་གི། དེ་འདྲ་ཡིན་ཙང་ཨ་ནི་དེ་གས་ཀྱི་ཁྱེད་རང་ཚོ་གི་སློབ་ཕྲུག་སྤུ་གུ་དེ་གས་དེ་ལ་ཨ་ནི་འདི་གས་དེ་སྒྲུང་དེབ་དེ་འདྲས་འགྲེམས་སྤེལ་གནང་ཐུབ་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་རེད་འདྲ་བོ་བསམ་གི་འདུག་རེད་བ་ལགས། ལགས་རེད། དེ་ནས་ག་རེ་ཞུ་དགོས་རེད། ད་ཕལ་ཆེར་ད་ང་ཚོ་དུས་ཚོད་མང་པོ་ཞེ་པོ་ཅིག་ཟ་འགྲོ་གི་ཡོད། དགེ་བཤེས་ལགས། ད་ལྟ་འདི་ཁྱེད་རྣམ་པ་ཚོ་གི་ད་ལྟ་ང་ཚོ་ལས་རིམ་འདི་འདྲས་ཅིག་སྤེལ་བསྡད་པ་དེ་ད་སྤུ་གུ་དེ་གས་དེ་འཛུལ་ཞུགས་བྱས་ནས་རྗེས་ལ་ལོ་ག་ཚོད་ཅིག་གི་ད་ལྟ་འཆར་གཞི་འདི་ཡོད་ན། གཅིག་བྱས་ན་ལོ་5་གི་རྗེས་ལ་ད་སེར་བྱེས་ཨ་ནི་དྲ་ཐོག་སློབ་གྲྭ་ནས་ཐོན་པ་རེད་ཟེར་བྱས་ནས་ལག་ཁྱེར་དེ་འདྲས་ཕུལ་ཡ་སོགས་འདྲ་པོ་དང་། ལོ་ག་ཚོད་ཅིག་གི་ནང་ལོགས་ལ་ཚར་འགྲོ་ཡ། སྤྱིར་བཏང་ད་སློབ་སྦྱོང་ཚར་གི་ཡོད་མ་རེད་དེ། གཅིག་གི་ཚད་གཞི་འདྲ་པོ་ཅིག་དེ་འདྲའི་ད་ལྟ་བཟོས་གནང་ཡོད་པ་ཡིན་ན། ང་ཚོས་ད་ལྟ་ཚད་གཞི་དམིགས་བསལ་གྱི་ད་ལྟ་ང་ཚོ་འདི་སྐོར་ལ་གྲོས་བསྡུར་བྱུང་ཡོད་མ་རེད་དེ། སྤྱིར་བཏང་ང་ཚོ་འཛིན་གྲྭ་8་པ་འཆར་གཞི་འདྲ་ཡོད། ད་འཛིན་གྲྭ་8་པ་ཐོན་ཚར་ན་ད་སེ་ར་བྱེས་དྲ་ཐོག་སློབ་གྲྭ་གི་ཐོན་པ་བྱས། ཨ་ནི་ཡིག་ཆ་སྤྲད་དང་དེ་འདྲའི་འཆར་གཞི་རེད་བ། ད་གཉིས་པའི་ཆ་ནས་ད་ལྟ་ང་ཚོ་དྲ་ཐོག་སློབ་གྲྭ་འདི་གསར་པ་སོང་ཙང་དགེ་རྒན་འདི་ཚོ་གི་དཀའ་ལས་དང་དགེ་བ་བཟང་པོ་དང་ཁོང་ཚོ་དཀའ་ལས་ད་ཚད་མེད་པ་བརྒྱབ་ཡོད། ད་དང་པོ་ཁོ་རང་ནས་ཊིམ་ནང་ལ་ཡར་འཛུལ་ཡས་དང་ཨེ་སའིན་མེན་ཊི་ནང་ལ་སྤུ་གུ་ཚོ་ལ་རང་སྦྱོང་སྤྲད་སྟངས་དང་དེ་འདྲའི་སྐོར་ལ་དགོང་དག་མཚན་ཆུ་ཚོད་12་དང་པོ་དེ་འདྲ་སྦྱང་གི་ཡོད་རེད། དགེ་རྒན་དེ་ཚོ་གིས་ད་སོ་སོ་འཛིན་གྲྭ་དང་པོ་སྤུ་གུ་གཅིག་ཐོབ་དུས་སྤུ་གུ་12་རག་པ་ཡིན་ན། ད་ང་ཚོ་སྤུ་གུ་མང་པོ་ཞེ་པོ་ཅིག་ན་ཁོ་གདོང་དོན་ཐུབ་ཀྱི་མ་རེད་བ། སྤུ་གུ་12་10་ཚད་རེད། འཛིན་གྲྭ་གཅིག་གཅིག་ལ་སྤུ་གུ་10་12་ཨེ་འདྲ་ཚད་རེད་བ། ད་འདི་ནང་ནས་སྤུ་གུ་སྐྱོ་བ་དེ་ཚོ་དཔེར་ན་གཏེར་ཁ་ཁོང་ཚོ་ཡིན་ན་དགོང་དག་མཚན་ཆུ་ཚོད་12་ལ་ཚར་གྱི་ཡོད་རེད་བ། སྤུ་གུ་སྐྱོ་བ་དེ་ཡང་ཡང་བསྐྱར་ཨེག་སི་ཊ་ར་ཀི་ལ་སི་ལ་ཆུ་ཚོད་དང་པོ་ཙམ་བར་བསྡད་ཀྱི་ཡོད་རེད། མཚམས་མཚམས་སང་ཉིན་ཞོགས་ཀས་ཆུ་ཚོད་6་པ་ཙམ་ནས་སྤུ་གུ་དེ་ལ་ཡང་སྤུ་གུ་སྐྱོ་བ་དེར་སྐད་བཏང་བྱས་ཡང་དམིགས་བསལ་འདི་བྱས། ད་སྤུ་གུ་ཆ་ཚང་གཅིག་པ་བྱུང་ན་ཁོང་ཚོ་བསླབ་བདེ་པོ་ཡོད་རེད་བ། དེ་འདྲའི་ཐོག་ནས་དགེ་རྒན་དེ་ཚོ་དང་ད་ལས་བྱེད་དེ་ཚོ་གིས་ད་ལྟ་བར་དུ་ད་ལྟ་ང་ཚོ་དང་པོ་སོང་ཙང་དཀའ་ལས་ད་ཚད་མེད་ཞེ་པོ་བརྒྱབ་ཡོད་རེད། ཡིན་ན་ཡང་གྲུབ་འབྲས་ཧ་ལས་པ་ཡག་པོ་ཐོན་ཤག་ད་ལྟ་ང་ཚོ་སྐད་ཆ་གོ་སྟངས་དང་དེ་ཚོ་བྱས་པ་ཡིན་ན། དཔེར་ན་ཁོ་རང་ཚོ་ཨ་ནི་གཟའ་མཇུག་སློབ་གྲྭ་ཡོད་མཁན་དེ་ཚོ་ཡིན་ན་ད་སྤུ་གུ་དང་དགེ་རྒན་དངོས་སུ་ཐུག་གི་ཡོད་ཙང་ད་ཁོང་ཚོ་གཞས་བསླབ་ཡས་དང་ཨེ་འདྲ་འདྲ་མི་འདྲ་བྱས་ཡོད་རེད། ད་ཁོང་ཚོ་བྱེད་སྒོ་མང་པོ་ཡོད་ཙང་ཉི་མ་རྟག་པར་ཞིག་སློབ་གྲྭ་སློབ་སྦྱོང་སྤྲད་ཐུབ་ཀྱི་ཡོད་མ་རེད། ང་ཚོ་གིས་ད་ཉི་མ་གཅིག་ལ་འཛིན་གྲྭ་ཆུ་ཚོད་སྐར་མ་45་དེ་དཔེར་ན་ང་ཚོ་ཆོས་འཁོར་དུས་ཆེན་ལ་ད་ཆོས་འཁོར་དུས་ཆེན་ངོ་སྤྲོད། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ངོ་སྤྲོད་བྱས་པ་མ་གཏོགས་ནམ་རྒྱུན་འཛིན་གྲྭ་ཚང་མ་ཆུ་ཚོད་སྐར་མ་45་ཏག་སློབ་སྦྱོང་ཁྲིད་ཀྱི་ཡོད་ཙང་སྤུ་གུ་ཡར་རྒྱས་འགྲོ་སྟངས་དེ་ད་ཁོ་རང་ཚོ་གིས་ཧང་སང་གི་འདུག་ར། ཕྱི་རྒྱལ་ཁོ་རང་བསྡད་མཁན་དེ་ཚོ་གིས་དངོས་གནས་ཁོ་རང་ཧང་སང་ཡས་ག་ལབ་ན་ཁོ་ཡར་འཛུལ་བ་དང་སློབ་སྦྱོང་ཁྲིད་བཞག་དགོས་ར། ཨོ། ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ། ད་དེ་འདྲའི་འདི་ཏན་ཏན་རང་ད་ང་འདི་ཕན་ཐོགས་ཆེན་པོ་ཡོད་པ་ཅིག་ད་ངས་ཚོད་དཔག་བྱས་ནས་ལབ་ཐུབ་ཀྱི་འདུག་ལ། མི་མང་པོ་ཞེ་པོ་ཅིག་གིས་དེ་འདྲའི་ལབ་མཁན་བྱུང་སོང་། ད་དེ་འདྲའི་འདྲ་པོ་ཅིག་ནང་ལ་ཕྱིན་བྱས་ངའི་ངོ་ཤེས་པ་དང་ངའི་ཕ་ཡུལ་གཅིག་པ་དེ་འདྲའི་ཁ་ཤས་ཅིག་དེ་ནང་ལ་འཛུལ་ཞུགས་བྱས་ཤག་ཨ་ནི་ཕ་མ་ཚོ་གིས་ཟེར་གི་ད་དེའི་ནང་ལ་ཕྱིན་ནས་དཔེ་ཡག་པོ་ཞེ་པོ་ཅིག་བྱུང་སོང་། ད་ཡང་བྱུང་དགོས་ཡག་གི་རྒྱུ་མཚན་གཅིག་དེ་ང་རའི་ངོས་ནས་ལྟ་སྟངས་འདྲ་པོ་བྱས་པ་ཡིན་ན་ཚོགས་པ་སྒྲིག་འཛུགས་དེ་སེར་བྱེས་ཀྱི་ཨ་ནི་འཛིན་སྐྱོང་འོག་ལ་བྱས་པ་ཡིན་ཙང་ཚགས་ཚུད་པོ་ཡོང་གི་ཡོད་པ་དང་། གཉིས་པ་དེ་དགེ་རྒན་རྣམ་པ་ཚོ་ད་ཅིག་གི་ཕལ་ཆེར་སེ་ར་བྱེས་སློབ་གྲྭ་ནས་ཐོན་པ་མང་ཡིན་གྱི་རེད་བསམ་གི། རེད་རེད། སེ་ར་བྱེས་སློབ་གྲྭ་ཐོན་ཡིན། དེ་འདྲ་ཡིན་ཙང་བོད་ཡིག་གི་རྨང་གཞི་དེ་བརྟན་པོ་ཞེ་པོ་ཅིག་ཡོད་རེད་པ། ད་ངས་ནི་སྐྱོན་བརྗོད་ཞུས་པ་གང་མེད་དེ། ཡང་ཁ་ཤས་ཁ་ཤས་ཀྱི་ནང་ལོགས་ལ་བསླབ་མཁན་གྱི་དགེ་རྒན་ཁོ་རང་ལ་ཡང་བོད་ཡིག་གི་ཐོག་ལ་དཀའ་ངལ་ཡོད་བསྡད་པ་དེ་འདྲས་ཡོད་རེད། དེ་ཡང་དེ་འདྲས་མེད་པ་བྱས་ནས་བོད་ཡིག་གི་རྨང་གཞི་བརྟན་པོ་ཞེ་པོ་ཅིག་ཡོད་པ་བྱས། དེ་ནས་ད་གྲྭ་པའི་གི་བསམ་བློ་རེད་པ། འདི་ག་རེ་ཟེར་དགོས་རེད། ཅིག་བྱེད་ཀྱི་ཡིན་ཟེར་ན་དཔེ་ལྷག་བསམ་རྣམ་དག་ང་ཚོ་གྲྭ་ཚང་གི་ནི་ལ་ཞབས་ཕྱི་ཞུ་དུས་ཙམ་པ་ལ་གསོལ་ཕོགས་ཤིག་དང་ཅིག་གང་ཡོད་མ་རེད་པ། ཡང་ཕོགས་ཟེར་མཁན་དེ་ཐིགས་པ་ཅིག་ཡོད་མ་རེད་དེ། དཔེ་དེ་ཅིག་བྱས་བཞག་དུས་ཙམ་པ་ལ་ཉིན་མཚན་དུས་དྲུག་ལ་དཔེ་དཀའ་ལས་བརྒྱབ་ནས་བྱས་བཞག་ཡག་གི་བོད་གྲྭ་པའི་གི་གཤིས་ཀ་ཅིག་ཡོད་རེད་པ། དེ་གི་ཡང་རྐྱེན་གྱིས་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་དེའི་སྒང་ལ་ཁྱེད་རྣམ་པ་ཚོ་གི་བསླབ་མཁན་དེ་ཚོ་མང་ཆེ་བ་དེ་གཞོན་སྐྱེས་རེད་ཤག་གཞོན་སྐྱེས་ཡིན་དུས་ཙམ་པ་ལ་གཞོན་སྐྱེས་དེ་ཚོ་གྲས་ལ་ཅིག་གཞོན་སྐྱེས་ཀྱི་བསམ་བློ་ཡོད་རེད་ལ། རྒྱབ་ལ་ཕལ་ཆེར་དབྱིན་ཇི་གི་རྒྱབ་ལྗོངས་དང་ཧིན་དི་གི་རྒྱབ་ལྗོངས་དེ་འདྲས་ཡང་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གི། དེ་འདྲས་ཡིན་དུས་ཡང་བསླབ་ཡོང་དུས་བསླབ་སྟངས་མི་འདྲ་བ། ཡང་དེང་དུས་ཀྱི་ཁོར་ཡུག་ལ་རྒྱུས་མངའ་ཆེན་པོ་ཡོད་པ་ཡིན་ཙང་སྤུ་གུ་དེ་ཚོ་གི་བསམ་བློ་དང་མཐུན་པོ་ཡིན་པ། དེ་འདྲས་ངས་རྒྱུ་མཚན་མང་པོ་འདྲ་ཞིག་མཐོང་སོང་། ངས་འདི་ཁྱེད་རྣམ་པ་ཚོ་གི་སློབ་ཚན་དེ་ཚོ་ལ་བལྟས་པ་ཡིན་པ། དེ་འདྲས་ཡིན་ཙང་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་ས་རེད། ད་ལྟ་ངས་ད་གིན་ བོད་རིགས་ལབ་པ་ནང་བཞིན་རེད། ད་ལྟ་ང་ཚོ་འདི་ནང་རྒན་ལགས་དེ་ཚོ་ག་རེ་ཡོད་རེད་ལབ་ན། འདི་མང་ཆེ་བ་ཅིག་དབྱིན་ཇི་ཤེས་མཁན་མང་ཆེ་བ་ཅིག་རེད་རོ། ལགས་རེད། དེ་ནས་སོང་ཙང་དེ་ཁོ་ན་ཅིག་ཅིག་རེད། གཉིས་པ་དེ་ནི་ང་ཚོ་གི་དེ་སྤུ་གུ་དེ་ཚོ་ལ་དེ་འཛིན་གྲྭ་ནང་ལ་དེ་རིང་ཡག་པོ་འདྲ་བོ་ཆགས་མ་སོང་ན་ཟུར་ཁྲིད་བཟོ། ད་གིན་རྒན་བསྟན་འཛིན་ལབ་ནང་བཞིན་རེད། དེ་མ་ཤེས་པ་ལྟར་ཟུར་ཁྲིད་ཅིག་བཟོ་བཞག་པ་རེད་ད། དེ་གཅིག་བྱས། དེ་ནས་ཁོ་ནས་ལ་ང་ཚོ་ནང་ལས་སྐུ་བཏང་དང་དེ་འདྲའི་ཆ་ཚུལ་ཅིག་འགྲོ་བསྡད་ཀྱི་ཡོད་ར། དེ་ནས་སུ་ད་ད་ང་རང་སྒེར་ངོས་ནས་ཉམས་མྱོང་བཤད་ན། ང་དང་པོ་འདི་ལ་དེ་ག་ས་ང་ལ་སྤུ་གུ་ག་རེ་རོགས་ལབ་ན་ཨ་རི་ཡི་སྤུ་གུ་དེ་རོགས་དེ་ག་ས་སྤུ་གུ་མང་ཆེ་བ་ཀ་ཀ་ང་ཤེས་པ་མ་གཏོགས་ཁྱོན་ནས་གཞན་པ་ཁྱོན་ནས་ཤེས་ཀྱི་མི་འདུག་ད་ང་ཚོ་དེ་བཙུགས་ནས་དེ་ཟླ་བ་དྲུག་རེད་བ། ད་དྲུག་དྲུག་དྲུག་བརྒྱད་དགུ་ཞིག་འགྲོ་བར་ད་དེ་ནས་བཞིན་ས་དེ་ནས་བཞིན་འགྲོ། དེ་ནང་ལ་ད་ངའི་སྤུ་གུ་མང་ཆེ་བ་ཅིག་གི་ད་ནི་སྦྱོར་ཀློག་དེ་རྒྱ་ཞིག་དེ་ནས་བཞིན་འདྲེན་འདྲ་བོ་དེ་མངོན་གསལ་དོད་པོ་འདྲ་བོ་ཞིག་ཏོག་ཙམ་སླེབས་ཏེ། ལགས་རེད་ལགས་རེད། ད་འདི་དངོས་གནས་དྲང་གནས་ཀྱི་གཟི་བརྗིད་ཆེན་པོ་དང་། བོད་མི་རིགས་ལ་ཞབས་ཕྱི་ཟེར་ན་འདྲ་འདུག་སངས་རྒྱས་བསྟན་པ་ལ་ཞབས་ཕྱི་ད་ག་རེ་ཡིན་ནའི་ག་རེ་ཕྱོགས་ནས་ཡིན་ནའི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་དཔེ་ད་གིན་ངས་གོང་ལ་ཞུ་ཞུས་ནང་བཞིན་རེད། མི་སྒེར་གཅིག་གིས་ལས་འགུལ་སྤེལ་བཞག་པ་མ་ཡིན་པ་ཚོགས་པ་གཅིག་ཡིན་ཙང་ཕལ་ཆེར་རྒྱུན་རིང་པོ་གནས་ཀྱི་རེད་བསམ་གི། རྒྱུན་རིང་པོ་གནས་པ་ཙམ་དུ་མ་ཟད་ད་དུང་ད་ལྟ་འགོ་འཛུགས་ཅིག་རེད། ཨ་ནི་ད་དུང་གྲ་རྒྱས་རུ་རྒྱས་རུ་དང་ཡག་རུ་ཡག་རུ་དང་། སློབ་ཕྲུག་4000་5000་ཕལ་ཆེར་ཅིག་དེ་འདྲའི་ཅིག་གི་ནང་ལོགས་ཡོང་པ་དང་། རྗེས་མ་ལ་བོད་པ་ཙམ་མ་ཡིན་པ་ཕྱི་རྒྱལ་མི་རིགས་བོད་པའི་སྐད་སྦྱང་མཁན་དེ་ཚོ་གྲས་ལ་ཡང་བསླབ་ཡག་གི་ད་གང་ཅི་སེ་ར་བྱེས་ཨེ་ཀ་ཌེ་མི་ཅིག་ཏན་ཏན་རང་ཅིག་ཡག་པོ་ཅིག་ཡོང་གི་རེད་བསམ་གི། དེ་འདྲ་ཡིན་ཙང་དེ་ངས་འདི་གོ་སྐབས་འདི་ཞུས་པའི་ཐོག་ནས་ཨ་ནི་ཁྱེད་རྣམ་པ་ཚོས་ཀྱི་འདི་ལ་དུས་ཚོད་གནང་ཐུགས་རྗེ་ཆེ། ཨ་ནི་ཁྱེད་རྣམ་པ་ཚོས་ཀྱི་ལས་རིམ་འདི་ཨ་ནི་སྔར་ལས་ལྷག་པ་ཨ་ནི་གོང་འཕེལ་འགྲོ་ཡག་གི་ཨ་ནི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ་ཡ། ལགས་སོ།